ནོ། བཀྲ་ཤིས་བདེ་ལེགས། ད་ངས་འདི་ནས་མདང་དགོང་དེ་ནས་ཁམས་རིག་རྩལ་ལགས་ཁོང་གི་དྲི་བ་ཁ་ཤས་ཅིག་བཏང་ཤག་ཁོང་གི་དྲི་བ་ཁ་ཤས་ཅིག་གི་ནང་དོན་དེ་ཕལ་ཆེར་སྔོན་ལ་ཏོག་ཙམ་ཤེས་ཟིན་པ་འདྲ་བོ་ཅིག་དེ་འདྲ་ཡིན་འདུག་ད་ཡིན་ན་ཡང་དེ་ནས་མར་ཅིག་ཚིག་བསྡུས་འདྲ་བོ་ཅིག་བྱས་ནས་དེའི་ཐོག་ནས་ཅིག་ཏོག་ཙམ་གསལ་རུ་གཏོང་དགོས་ཡག་གི་དོན་དག་ཁ་ཤས་ཅིག་གསལ་རུ་གཏོང་ཡ། དེ་ནས་སྔོན་མ་ཤེས་ཚར་ཐོག་གི་ལ་ཕར་ཁ་འཕངས་ཟེར་ན་ཡང་མི་འདུག་ཕྱོགས་སྟོན་འདྲ་བོ་ཅིག་བྱས་ནས་མར་འགྲོ་རྒྱུ་དང་། དེ་ནས་དེའི་འོག་ཏུ་བ་ལས་ཁ་ཤས་ཅིག་གིས་ད་ཚོགས་གཙོ་ལགས་ཀྱིས་གཙོས་པའི་དྲི་བ་ཁ་ཤས་ཅིག་འདུག་ད་དེ་ཚོ་དེ་ལོ་ཚིགས་འདི་དེ་འདྲའི་ཤུགས་ཆེན་པོ་བྲིས་བཞག་འདུག་ད་ལོ་ཚིགས་དེ་ཚོ་ད་དེ་གི་ཏོག་ཙམ་ད་གང་ལྟར་ཅིག་གསལ་པོ་ཡོང་གི་ཡོད་མེད་དེ་ཧ་གོ་གི་མི་འདུག་དེ་ཡིན་ཙང་དུས་ད་གང་ལྟར་ཀླད་པ་ནང་ལ་ག་རེ་ཡོད་པ་དེ། དེ་ནས་ཅིག་དེ་འདྲའི་འདྲ་ཅིག་ཅིག་ཞུ་རྒྱུ་རེད་ཤག་ཅིག་བྱས་ན་སྐད་ཆ་ཁ་ཤས་ཚིག་བསྡུས་འདྲ་དེ་འདྲའི་ཤུགས་ཆེན་པོ་ཆགས་ཐུབ་ཡ་དཀའ་ལས་ཁག་པོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཡོང་གི་འདུག་ཨོ་ད་དེ་འདྲའི་ཅིག་ད་སྤྱིར་བཏང་གི་བལ་རྒྱལ་པོ་གི་ལོ་རྒྱུས་འདི་ད་ལྟ་གི་ཅིག་སྤྱི་ཚོགས་ཐོག་ལ་ཡིན་ན་འདྲ། དེ་ནས་འདི་འདྲའི་གི་བཤད་དུས་དགའ་སྣང་བྱེད་མཁན་དང་ཡང་ན་ཅིག་ཉན་དུས་འཚང་ཁ་རྒྱག་མཁན་ཟེར་ན་ཡང་མི་འདུག་དེ་འདྲའི་བྱེད་མཁན་མང་པོ་ཡོད་རེད། དེ་འདྲའི་ལ་བརྟེན་ནས་དམངས་ཁྲོད་ཙམ་དང་དེ་འདྲའི་མ་ཡིན་པ་གི་ད་ལྟ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དང་། དེ་བཞིན་དུ་བོད་ལྗོངས་སློབ་ཆེན་དང་འདི་འདྲའི་གི་ཞིབ་འཇུག་སློབ་མ་研究生། དེ་ནས་འབུམ་རམས་པ་博士། ད་དེ་གི་博士་དེ་ཚོ་གི་ཅིག་ཐབས་ཤེས་དཔྱད་རྩོམ་ཡང་བལ་རྒྱལ་པོ་གི་སྟེང་ནས་མང་པོ་བྲི་གི་ཡོད་རེད། དེ་འདྲའི་གི་ཅིག་མི་སྒེར་མང་ཚོགས་ནས་བཟུང་སྟེ་ཡི་གེ་ཤེས་རིག་གི་སློབ་གླིང་ཆེ་ཁག་གི་བར་གྱི་འདི་ལ་ད་ལྟ་ཅིག་ཚ་ཚ་འུར་འུར་བྱེད་ཡ་འདྲ་ཅིག་འདི་སྤྱིར་བཏང་གི་བལ་རྒྱལ་པོ་གི་ལོ་རྒྱུས་དེ་ཕུན་སུམ་ཚོགས་པོ་འདྲ་བོ་ཅིག་དང་། རྒྱུ་ཆ་དེ་ཚོ་ཡང་ཅིག་སྒྲོག་བདེ་བོ་འདྲ་ཅིག་དང་། ག་རེ་ཟེར་གི་རེད། ཁོ་དེ་འདྲའི་གི་རྒྱུ་རྐྱེན་འདྲ་བོ་ཅིག་རྐྱང་རྐྱང་ལ་བརྟེན་ནས་ཡོང་གི་ཡོད་མ་རེད། འདི་ལ་དགའ་པོའམ་ཡང་ན་ཅིག་འཚང་ཁ་བརྒྱབ་ནས་ཉན་ན་བྱེད་མཁན་ཅིག་ཡོད་བསྡད་ཡག་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཕལ་ཆེར་གསུམ་གི་སྟེང་ནས་ཡོང་གི་ཡོད་རེད། དམངས་ཁྲོད་ཀྱི་ངག་རྒྱུན་གྱི་བཤད་སྲོལ་མང་པོ་ཅིག་ནང་ལ་བལ་རྒྱལ་པོ་དེ་གི་དཔེ་མི་སྲིད་པ་གི་གཏོར་བཅོམ་ཤུགས་ཆེན་པོ་བྱས་པ། ཆོས་ལུགས་དང་དེ་འདྲའི་ལས་ཤུགས་ཆེན་པོ་ཞེ་པོ་ཅིག་གི་ག་རེ་ཟེར་གི་རེད། ཁོ་ད་དཀའ་ལས་དང་འོ་བརྒྱལ་མང་པོ་ཅིག་སྤྲད་པ། དེ་འདྲའི་དེ་ཁམས་ཕྱོགས་ཀྱི་ཡུལ་ལུང་ཕལ་མོ་ཆེ་ལ་དེ་ངག་རྒྱུན་དང་ལག་རྗེས་དེ་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་བལ་རྒྱལ་པོ་ལ་མི་དགའ་མཁན་ཟེར་ན་ཡང་མི་འདུག་ཨོ་དེ་འདྲའི་གི་ད་དེ་མི་དེ་ཅིག་ག་རེ་ཟེར་གི་རེད། ཁོ་བཙན་དྲག་ཆེན་པོ་ཅན་ཅིག་དང་། དུས་སྐབས་ཅིག་གི་རིང་སྟོབས་ཚོད་ཆེན་པོ་ཅིག་ཞེ་པོ་ཅིག་འདུག་ད་ལྟ་ག་འདྲ་འདྲ་ཅིག་ཡོད་ན་བསམ་ནས་ངོ་མཚར་འདྲ་བོ་ཅིག་བྱས་ནས་ཉན་མཁན་ཅིག་ཡོད་རེད། དེ་མཚམས་མང་པོ་ཅིག་གིས་ཡང་བལ་རྒྱལ་པོ་ལ་ཏོག་ཙམ་དགའ་བསྡད་པ་དེ་ཚོ་གིས་ཡང་བལ་རྒྱལ་པོ་དེ་ཅིག་ཟེར་དུས་ཅིག་ད་དཔའ་སྟོབས་ཚོད་ཤུགས་ཆེན་པོ་ཅིག་ཡོད་པ་དེ་རང་ཉིད་ལ་ཡང་ཅིག་དེ་གི་ག་རེ་ཟེར་གི་རེད། ཁོ་ད་ཅིག་ང་རྒྱལ་འདྲ་དང་ཡང་ན་སྤོབས་པའི་མགོ་བོ་འདྲ་ཡང་ཏོག་ཙམ་བཀྱག་ཐུབ་ཡ་འདྲ་ཅིག་འདུག་དེ་འདྲའི་གི་བསམ་བློ་གི་ཐོག་ནས་ཡང་དགའ་སྣང་བྱས་ནས་ཤུགས་ཆེན་པོ་ཉན་མཁན་ཅིག་ཡོད་རེད། དེ་ནས་ལོ་རྒྱུས་མཁས་ཅན་དང་དེ་འདྲའི་གི་མི་མང་པོ་ཅིག་གིས་བལ་རྒྱལ་པོ་ཁོ་རང་གི་མི་ཚེའི་ནང་ལ་ད་ལོ་རྒྱུས་དེ་ལ་མར་བལྟ་འོང་དུས། བོད་བཙན་པོའི་རྒྱལ་རབས་འཐོར་ནས་བཟུང་སྟེ་གི་སྲིད་དབང་ཚོགས་པ། ཡང་ན་ཆོས་ལུགས་གྲུབ་མཐའ། ཚང་མ་གི་སྲིད་སྐྱོང་སྟངས་དེ་དམིགས་བསལ་གྱི་མི་འདྲ་བ་ཅིག་དེ་དུས་ཀྱི་ཅིག་སྟོབས་དང་རྩལ་གྱིས་མཐོ་བའི་འཇང་དང་སོག་པོ་ལ་སོགས་པ་གི་སུ་དང་གང་ལ་ཡང་དཔུང་རོགས་ལ་བརྩི་གི་མེད་པ། དེ་ལ་རྒྱབ་སྔས་གི་མེད་པ། དེ་ཚོ་གང་ག་ལ་ཅིག་དགྲ་ཁ་གཏད་འདྲ་བོ་ཅིག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། ཕྱི་ནས་ཡོང་བའི་གི་ཚོགས་པ་ཅིག་དང་ཕྱི་ནས་ཡོང་བའི་གི་མི་ཅིག་གིས་བོད་ཀྱི་ས་ཁུལ་གྱི་ནང་ལོགས་ལ་ཇུས་གཏོགས་བྱེད་ཡ་འདི་བེ་རི་རྒྱལ་པོ་དེ་ཞེན་པ་ལོག་ཐལ་འདྲ་བོ་ཅིག་ཆོད་ནས། དེ་ལ་མི་དགའ་བ་ཤུགས་ཆེན་པོ་ཡོད་དེ་ཡ། དཔེ་ཆ་མཚོན་པ་ཡིན་ན་ཁོ་བོད་གཙང་གཉིས་ཀྱི་མཉམ་འབྲེལ་བྱེད་ཡག་གི་ཡི་གེ་གི་ནང་དོན་དུ་བ་ལ། ཇོ་བོ་གི་སྐུ་འདི་གི་ག་དུས་ཡིན་ན་ཕྱི་ནས་དམག་སྣ་དྲངས་བསྡད་ཀྱི་འདུག་འདི་ཡོད་ཚང་ནས་བཟུང་སྟེ་འདི་ལ་རྩ་ར་བདག་འཛིན་དང་འདི་རྒྱུ་རྐྱེན་ལ་བརྟེན་ནས་ཕྱི་ལོགས་ནས་ཅིག་བྱས་བསྡད་ཀྱི་འདུག་འདི་ནམ་ཡིན་ན་ཕྱི་ལོགས་ནས་དམག་སྣ་དྲངས་མཁན་རེད་ཤག་ཟེར་ཡག་གི་སྐད་ཆ་ཅིག་བཤད་ཡོད་རེད། དེ་གི་སྐད་ཆ་དེ་ལ་ཞར་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་དུས། ང་རང་ཚོ་ཅིག་དུས་སྐབས་དེར་ཕྱི་ལོགས་ཀྱི་སྲིད་དབང་ཚོགས་པ་སུ་གཅིག་གི་ནང་ནས་ལག་པ་བརྐྱང་ཡ་དེ་བེ་རི་རྒྱལ་པོ་གིས་མཐའ་གཅིག་ཏུ་ཁས་ལེན་གྱི་མེད་པ། དེ་ལ་སུན་པོ་ཡོད་པ། དེ་འདྲའི་ཇི་སྙེད་ཀྱི་སྲིད་དབང་ཚོགས་པ་ལ་ཁོ་རང་གི་ནུས་པའི་དཔག་ཤུགས་ཀྱི་འགྲན་ཟླ་ལ་ལངས་ཀྱི་ཡོད་པ། དེ་འདྲའི་ཅིག་ཡོད་རེད། དེ་ཡིན་ཚར་དུས་བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་སྤོབས་པ་དང་སྙིང་སྟོབས་དེ་ཤུགས་ཆེན་པོ་ཅིག་ཁུལ་གྱི་ཐོག་ནས་མངོན་བསྡད་ཀྱི་ཡོད་པ་ཡིན་དུས། དེ་ནི་ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན་གྱི་ཅིག་ཞིབ་འཇུག་སློབ་མ་ཡིན་ན་འདྲ། འབུམ་རམས་པ་ཡིན་ན་འདྲ། ཚང་མ་གི་བརྗོད་གཞི་གདམ་ཡག་ཅིག་རྒྱུ་ཅིག་ད་དེ་འདྲ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ཚར་དུས། དེ་ནས་དམག་འཁྲུག་ནས་བཟུང་སྟེ་ཤེས་རིག་ལ་ཉམས་ཞིབ་བྱེད་མཁན་གྱི་བར་གྱི་མི་ཚང་མ་གི་ད་ཅིག་བེ་རི་རྒྱལ་པོ་ལ་དགའ་གི་ཡོད་ན་འདྲ། བེ་རི་རྒྱལ་པོ་ལ་དགའ་གི་མེད་ན་འདྲ། འདི་ལ་ཅིག་ཏོག་ཙམ་ཚོམ་ཚོམ་རོག་རོག་གི་ཅིག་ཉན་ན་དང་འདི་ལ་ཅིག་ལྟ་རྟོག་བྱེད་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་འོ་ད་དེ་འདྲའི་འདི་སོང་གི་ཐད་ནས་ཡོང་བསྡད་ཡོད་རེད། ད་དེ་ཅིག་ཕྱོགས་བསྡོམས་འདྲ་བོ་ཅིག་བྱས། དེ་ནས་འདི་བེ་རི་རྒྱལ་པོ་གི་སྐོར་ལ་དེ་འདྲའི་དཔྱད་རྩོམ་བྲིས་མཁན་དེ་འདྲའི་མང་པོ་ཡོད་རེད། སྤྱིར་ན་ཞིབ་འཇུག་པ་དེ་འདྲའི་གི་བྲིས་མཁན་མང་པོ་ཡོད་རེད་ལ། དེ་ནས་ཞིབ་འཇུག་སློབ་མ་དང་འབུམ་རམས་པ་དེ་འདྲའི་བྲིས་མཁན་ཡོད་རེད། འོ་ད་དེ་འདྲའི་ཅིག་བྱས། དེ་ད་ཁོ་རང་གི་ཅིག་ལོ་རྒྱུས་ལ་ཕྱོགས་བསྡུས་ཀྱི་ག་རེ་ཟེར་གི་རེད། ཁོ་ད་སྡོམ་ཚིག་ཟེར་ན་ཡང་མི་འདུག་དེ་འདྲའི་འདྲ་བོ་ཅིག་བྱས། དེ་ད་དེ་རིང་གི་དྲི་བ་ཡིན་ན་འདྲ། ཁ་སང་གི་དྲི་བ་ཁ་ཤས་ཅིག་ལ་དྲི་བ་དངོས་སུ་ལན་བྱེད་དགོས་ཡག་གི་ཁུངས་ལ་འདི་མི་འདུག་སྟེ། དྲི་བ་དེ་ཚོ་གི་རྒྱབ་ཕྱོགས་བེད་དང་ཡང་ན་རྒྱབ་ལྗོངས་དེ་ལ་འདི་སྐད་ཆ་འདི་ཕལ་ཆེར་ཅིག་འགྲོ་དགོས་ཀྱི་ཡོད་པའི་ཚུལ་འདྲ་ཅིག་འོ་དྲི་བ་དེ་འདྲའི་ཁ་ཤས་སླེབས་བསྡད་ཀྱི་ཡོད་པ་ཡིན་ཚར་དུས། དེ་འདྲའི་ཅིག་བྱས་ནས་ད་དྲི་བ་དངོས་གཞི་དེ་ལ་དེ་ནས་དྲི་བ་དང་པོ་དེ་ལ། ཁོང་གི་ཕ་མེས་ཀྱི་དུས་ནས་དེ་ནས་བན་དེ་གི་ད་བླ་མཆོད་དེ་ཚོ་ལ་མཆོད་གནས་བྱས་བསྡད་ཀྱི་ཡོད་ན། དེ་ནས་ཡང་མཆོད་གནས་གཞན་བོན་པོ་ཅིག་བསྟེན་དགོས་ཀྱི་རྒྱུ་ཅིག་ག་རེ་རེད་ཟེར། དེ་ཅིག་བྲིས་འདུག་ད་ལྟའི་ང་ཚོའི་གི་ངག་སྒྲོས་ནང་ལ་བཤད་ཡ་དེ་དང་། ག་རེ་ཟེར་གི་རེད། དེ་དུས་རྩ་བའི་བེ་རི་གི་གྲུབ་མཐའ་ག་རེ་ཡིན་པ་དེ་གཉིས་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོའི་དུས་རྒྱུན་ངག་སྒྲོས་ནང་ལ་དེ་ནས་སྨད་ནས་སྣང་ཞིག་ཟེར་ས་ལྟ་བ་ནས་དེ་ནས་བླ་མ་ཅིག་དེ་ལ་ཁ་ཤས་ངག་སྒྲོས་ནང་ང་ཚོའི་ཐོས་སུ་བོན་པོ་ཡིན་ན་ཅེས་ཟེར་གི་འདུག་བ། འོ་དེ་འདྲའི་ཅིག་ཡོང་ནས་དེ་ལ་ཅིག་དབུ་ལ་ཤ་ཡི་གཙུག་ཏོར་དང་། ཞབས་ལ་ས་ལ་འགྲོ་དུས་ཡར་ཅིག་མཐོ་གང་མ་རེག་པ་ཙམ་ཞིག་ཡར་འཕགས་བསྡད་ཀྱི་ཡོད་པ། དེ་འདྲའི་གི་མི་ལས་འདས་པའི་ཁྱད་ཆོས་མང་པོ་ཡོད་པ། ཇུ་ཐེག་ཅིག་མགོ་ལ་གོན་ནས་དེ་ནས་ལུང་བསྟན་གནང་གི་ཡོད་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་ད་ལྟའི་བེ་རི་བ་གི་མི་ཅིག་ཡིན་ན་ཕལ་ཆེར་ཡོངས་གྲགས་ཚང་མས་ཅིག་ཤེས་བསྡད་ཡ་འདྲ་བོ་ཅིག་དང་དེ་འདྲའི་ཤེས་བསྡད་ཡོད་རེད། ཡིན་ན་ཡང་ངའི་ལོ་རྒྱུས་དེ་ཡི་མང་པོ་གོང་བསྒྲིགས་ཡོང་དུས་སྣང་ཞིག་རྒྱལ་བ་བློ་གྲོས་དེ་སྨད་ཕྱོགས་ནས་ཡར་ད་སྣང་ཞིག་དགོན་ནས་ཡར་ཕེབས་འོང་བ་ཅིག་ཡིན་པའི་དབང་དུ་བཏང་ན་ཡང་། དེ་ནས་བོན་པོ་ཀམ་ཚང་གི་བླ་མ་ཁ་ཤས་ཀྱིས་སྔོན་ནས་བསྟེན་བསྡད་ཀྱི་ཡོད་པ་དེ་སྒོ་ཐོག་ཉི་མ་བསྟན་འཛིན་གྱི་རྣམ་ཐར་དེ་ཡིན་ན་གསལ་པོ་ཡོད་བསྡད་ཀྱི་ཡོད་དུས། འདི་འདྲའི་མར་བཏང་འོང་དུས་དེ་དུས་བེ་རི་གི་རྩ་བའི་གི་གྲུབ་མཐའ་དེ་བོན་པོ་ཡིན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་གཏོགས་ཀྱི་ཅིག་བན་དེ་ཅིག་ཡིན་པ་དང་པོ་ད་ཅིག་བན་གྱི་མཆོད་གནས་འདི་འདྲ་ཡིན་པ་དང་འདི་ཡིན་པ་ལ་རྗེས་སུ་ཅིག་འགྱུར་སོང་བ་རེད་ཟེར་ཡ་དེ་འདྲའི་རྩ་བའི་ཆ་ནས་རེད་ཡོད་མ་རེད། དེ་ཡིན་ཚར་དུས་རྩ་བའི་གི་ཆོས་ལུགས་དེ་བོན་པོ་ཡིན་པ་ལ། དེ་ནི་རྒྱལ་ཚང་ཁོ་རང་ཚང་གི་རིས་མེད་ཞེ་པོ་ཅིག་གནང་གི་ཡོད་བ། ཨོ་ད་དེ་གོ་བ་དེ་འདྲའི་ཅིག་ལེན་དགོས་ཀྱི་རེད། མདོར་བསྡུས། ད་དེ་ཡང་ཁ་ཤས་ཁ་ཤས་ལ་དགོས་པའི་དབང་གིས་ལྟ་བཞིན་པ་ལ་ས་མཚར་སློབ་དེ་ལས་འདི། དེ་ནི་ཁོང་ཚོ་མདོ་ཁམས་སྨད་ཕྱོགས་ལ་དབང་བསྒྱུར་བྱེད་ཡག་གི་མིག་རྒྱང་གི་རིང་པོ་ཡོད་པ་དེ་འདྲའི་ལ་བརྟེན་པའི་གི་ཡང་བླ་མ་ཁ་ཤས་ལ་འཇིག་རྟེན་གྱི་ཐོག་གི་ཕར་མཐུན་འཇུག་བྱས་ནས། ཁེ་ཕན་དང་གཅིག་གིས་གཅིག་ལ་ག་རེ་ཟེར་གི་རེད། ཕན་བཏགས་ཡག་གི་དོན་དག་ལ་དེ་ནི་ཕར་ཚུར་གཅིག་བླ་མཆོད་དང་སྦྱིན་བདག་གི་བར་གྱི་འབྲེལ་བ་ཆགས་སོང་བ་དེ་འདྲའི་ཁ་ཤས་ཡོད་སྲིད་པ་རེད་བསམ་བསམ་བྱས་ཡོད་རེད། དེ་ཡིན་དུས་མདོར་ན། རྩ་བའི་གི་བོད་རིགས་ཀྱི་དེ་དུས་ཀྱི་སྡེ་དེ་བོན་པོ་ཡིན་བསྡད་པ་འདྲ་བོ་དེ། ང་ཚོའི་གི་ས་ལ་ཆགས་བསྡད་ཡག་གི་ད་བོན་པོ་གི་དགོན་གནས་དེ། མང་ཆེ་ཤོས་བོན་པོ་ཡིན་པ་དེ། དཔེ་ཆ་བཞག་ན་ད་ལྟ་མུན་ནག་ལུང་གི་དགོན་ད་དེ་ལས་ག་རེ་ཟེར་གཡུང་དྲུང་སྟག་རྩེ་ཟེར་གི་རེད། སྔ་མཉམ་མེད་གཡུང་དྲུང་གླིང་ཟེར་གི་འདུག་ཟེར་ཡ་ཡོད་རེད། དེ་འདྲའི་བྱེད་ཡོང་དུས་དེ་དེ་གི་དེ་ལ་ག་རེ་ཟེར་རྒྱབ་རི་དེ་ལ་གཡུང་དྲུང་སྟག་རྩེ། མདུན་རི་དེ་ལ་བོན་གཞིས་ཨ་མྱེས་རྔ་ལྡིང་། དེ་ནས་གཡས་རི་གཡོན་རི་དེ་རེ་རེ་ཐོག་མིང་ཡོད་རེད་བ། དེ་ཚོ་གང་ག་བོན་པོ་ཡིན་པ་དང་དགོན་པ་དེ་གི་དགོན་ཤོག་གི་ཉག་དེ་བ་ལ་ཡར་འགྲོ་རྒྱུ་ཡིན་ན། ང་སྔོན་མ་ད་2012་3་ཟེར་12་ཙམ་ཞིག་མིན་འགྲོ། དེ་དུས་འགྲོ་དུས་དེ་དགོན་པ་དེ་ལ་རྩིག་ཤ་ཤུགས་ཆེན་པོ་བསྡད་ཤག་དེ་ནས་དེ་གི་གྱང་གི་སྒང་དེ་བ་ལ་ཕག་མོ་ཉལ་ཡོད་འཇོག་ཅིག་ཡོད་རེད། དེ་བེ་རི་རྒྱལ་པོ་གི་རྟ་སྒ་རེད་ཡང་ཟེར་གི་རེད། དེ་སྔོན་མ་དེ་ནས་ད་ལྟ་ལྷ་བྱ་གྲྭ་ཚང་གི་འདུ་ཁང་དེ་བཞེངས་དུས་དེ་ནས་ཐིག་ས་ཤུགས་ཆེན་པོ་འོག་ཡོད་ས་རེད་མ་གཏོགས་སྔོན་མ་མི་དེ་ཚོ་ཟེར་ན་གྱང་མཁར་ཆེན་པོ་ཡོད་རེད་ཟེར་གི་འདུག་ང་འགྲོ་དུས་ད་2012་13་དེ་འདྲའི་ཅིག་ལ་ཡིན་པ། གྱང་ཞེ་པོ་དེ་འདྲ་མི་འདུག་གྱང་ཐོག་གཉིས་ཙམ་ཞིག་འདུག་རྩིག་ལྡེབས་དེ་རྦད་དེ་ཁོ་རང་ཤུགས་ཆེན་པོ་མཐོང་བསྡད་ཀྱི་འདུག་ད་དེའི་དགོན་པ་དེ་གི་ལྟག་དེ་བ་ལ་རྒྱབ་རི་དེ་ལ་གཡུང་དྲུང་སྟག་རྩེ་ཟེར་དེ་གི་ཡར་རི་འགྲོ་རྒྱུ་ཡིན་ན་ཕུང་པོ་བསགས་ས་འདུག་ཕུང་པོ་བསགས་ས་གི་གྱང་ཐོག་གཉིས་གྱང་ཐོག་ཟེར་གི་རེད་དེ། ད་དེ་བོན་པོ་གི་བྱས་ན་སྲས་མཁར་ཟེར་ཡ་དེ་མིན་འགྲོ། གང་ལྟར་སྐུ་གདུང་མེད་པ་བྱས་ནས་གནམ་ལ་གཤེགས་སོང་བ་རེད་ཟེར་ཡ་དེ། མདོར་ན་དེ་གི་ནས་ཡར་གནམ་ལ་འཕུར་བ་གི་རྟེན་འབྲེལ་ལ་བརྩིས་ནས་ཕུང་པོ་བསགས་དགོས་ས་རེད་བ། དེ་ཡིན་ད་ཕུང་པོ་བསགས་ས་དེ་འདུག་ད་དེ་འདྲའི་གི་དེ་དགོན་པ་དང་རྟེན་གཞི་དེ་དུས་གཏོར་སོང་ཡ་དེ་གི་མང་ཆེ་ཤོས་བོན་པོ་ཡིན་པ་དེ་ཡོངས་གྲགས་རེད་ང་ཚོ། བྱས་ཙང་དང་པོ་རྩ་བའི་གི་སྡེ་དེ་བོན་པོ་ཡིན་པ་དེ་ད་ཁོ་གྲུབ་མཐའ་དེ་དེ་དད་པ་བྱེད་གི་ཡོད་པ་དེ་ཡོངས་གྲགས་བྱས། དེ་ནས་དེ་ཚོ་གི་རྒྱལ་གཞིས་དང་དེ་ཚོ་གི་དེ་ནས་བན་དེ་གི་མཆོད་གནས་མང་པོ་ཅིག་བསྟེན་ནས་རིས་མེད་གནང་བ་འོ་དེ་འདྲའི་ཅིག་གོ་བ་ལེན་གི་རེད། དེ་ཡིན་ཙང་དེ་ལྟར་དྲི་བ་དང་པོ་དེ་གི་བན་དེ་གི་མཆོད་གནས་མང་པོ་ཅིག་ཡོད་ན་ཨ་ནི་བོན་པོ་བསྟེན་དགོས་ཡག་རྒྱུ་ཅིག་ག་རེ་རེད་ཟེར་ཡ་དེ་ལ། ང་ཚོའི་དམངས་ཁྲོད་ཀྱི་ངག་སྒྲོས་ཁ་ཤས་ནང་ལ་བོན་པོ་ཅིག་སླེབས་འོང་ནས་དེ་བསྟེན་པ་རེད་ཟེར་ཡ་ཅིག་བཤད་གི་རེད་དེ། ད་ལྟ་གི་དགོན་ཤུལ་དེ་ད་བཏང་དུས་དེ་འདྲའི་རང་རེད་ཡོད་མ་རེད་ཟེར་ཡ་ད་དེ་འདྲའི་ཡིན། ད་དགོན་ཤུལ་གཅིག་ཚད་གི་མ་རེད། ད་དགོན་ཤུལ་མི་གེ་རྔམ་འགག་ལ་རྔམ་སེང་གེ་དགོན་ཟེར་ཡ་ཅིག་ཡོད། དེ་ནི་སྤང་ཁོག་ལུང་ཟེར་ས་དེ་བ་ལ་ཅིག་ཡོད་ལེ། དེ་ཡ་ཇོ་གོ་ར་མ་ཟེར་ས་དེའི་བོག་དེ་བ་ཅིག་ཡོད་ལེ། དེ་ནི་བྲག་གཡབ་དགོན་ལུང་ཕུག་པ་དེ་ཡ་དེ་དུས་དུ་རི་ཁྲོད་རེད་འདུག་བ། དེ་ཚོ་མང་ཆེ་ཤོས་དེ་བོན་པོ་ཡིན་པ་དེ་ང་ཚོའི་གནའ་བོའི་ངག་རྒྱུན་རྒན་རྒོན་གང་ག་ཤེས་བསྡད་ཀྱི་རེད། འོ་དེ་ཡིན་ཙང་རྩ་བའི་གྲུབ་མཐའ་དེ་བོན་པོ་ཡིན་པ་དེ་གི་སྒང་ལ་དེ་ནི་རྙིང་མ་བཀའ་བརྒྱུད། དགེ་ལུགས་ད་དེ་གསུམ་བསྟེན་ཡོད་པ་དེ་ལུང་དང་ལོ་རྒྱུས་ཀྱི་ཐོག་ནས་ཤེས་ཐུབ་ཡ་འདྲ་བོ་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་བྱས་ཏེ་བེ་རི་རྒྱ་ཚང་གི་དགེ་ལུགས་ཀྱི་ནང་ནས་བླ་མ་འཕགས་པ་ལྷ་ཤུགས་ཆེན་པོ་བསྟེན་པ་དེ་ཡོངས་གྲགས་རེད། གཟིམ་བདག་ཆེན་པོ་བྱེད་ཀྱི་ཡོད་པ་ཆབ་མདོ་དགོན་པ་ལ་ཡིན་ན། དེ་ནས་འབྲུག་ཁམས་སྤྲུལ་ཀརྨ་བསྟན་འཕེལ་ལ་ཡིན་ན་བེ་རི་རྒྱལ་པོ་ཁོ་རང་གི་སྲིད་དབང་མགོ་བཏང་ལོ་རེ་ཁག་གི་ལོ་གཉིས་དང་གསུམ་གྱི་ནང་ཚུད་བར་ལ། དེ་ནས་སུ་དང་གང་གི་ལོ་རྒྱུས་ནང་ལ་མ་གསལ་བ་ཤུགས་ཆེན་པོ་ཅིག་དེ་ལ་རྒྱབ་སྐྱོར་བྱས་ནས་དེ་ལ་ཅིག་འབུལ་བ་མཆོད་བསྟོད། བཀའ་ཟབ་མོ་ཟེར་ན་ཡང་མི་འདུག་དེ་འདྲའི་བྱེད་ཀྱི་ཡོད་པ་དེ་གསལ་པོ་ཞུ་གི་ཡོད་རེད། འོ་དེ་ཡིན་ཚད་དུ་རྒྱལ་ཚང་ཁོ་རང་དེ་རིས་མེད་ཞེ་པོ་ཅིག་གནང་མཁན་ཅིག་རེད། འོ་ད་དེ་འདྲས་ཀྱི་བསམ་བློ་གཏང་དགོས་འདུག་ཟེར་དྲི་བ་དང་པོ་དེ་ལ། ད་དེ་མཚམས་བེ་རི་རྒྱལ་རྒྱུད་དང་ཤ་ཚ་བར་གྱི་འབྲེལ་བ་ཟེར་དེ་རེད། ད་དེ་ངས་ཁ་སང་དུ་བ་ཅིག་ཤེས་བཞག་ཡོད། དེ་སྤྱི་བཏང་གི་ངས་ཕལ་ཆེར་རྨང་གཞི་དེ་ཆབ་མདོའི་ཡིག་ཚང་ལ་བརྟེན་ནས་བྱས་པ་རེད། དེ་ནས་དེ་རྗེས་ཀྱི་ངས་ཤ་ཚ་དཔོན་རབས་ཁ་ཤས་ཀྱི་ལོ་རྒྱུས་ཅིག་བསྒྲིགས་དེ་བྱས་ཡོད་རེད། ད་དེ་འདྲའི་ནང་ལ་ཡང་དེ་བྲིས་བཞག་དེ་ནས་སྔོན་མ་གི་རྒན་རབས་ཁ་ཤས་ཀྱིས་ཅིག་ད་ཁུངས་གཏུགས་ས་དེ་འདྲའི་གི་ཕལ་ཆེར་ད་དེ་ལ་ཁུངས་བརྟེན་ནས་དེའི་ངག་རྒྱུན་དེ་ལ་བརྟེན་ནས་བྲིས་ཡོང་རྒྱུ་ཅིག་རེད་ཤག་ད་དེ་རྩ་བའི་གི་ཁོ་ག་ཚོད་འདྲ་བོ་ཅིག་ཡང་ཚད་ལྡན་ཆགས་ཀྱི་ཡོད་མེད་དེ་སྤྱི་བཏང་གི་ཅིག་བརྒྱ་ཆ་འདྲ་བོ་ཅིག་བྱས་ན་དེ་ཞེ་པོ་དེ་འདྲའི་ཐག་ཆོད་ཡག་གི་ཡོད་མ་རེད་ཟེར་ཡ་དེ་རེད། ད་བེ་རི་མི་བརྒྱ་རྟ་བརྒྱ་ཟེར་ཡ་དེ་ནམ་དུས་ཁུལ་རེད་ཟེར་ཡ་ཅིག་བྲིས་འདུག་ད་བེ་རི་མི་བརྒྱ་རྟ་བརྒྱ་ཟེར་ཡ་དེ་ལ་ངས་སྔོན་ལ་ཏོག་ཙམ་ཅིག་ཤེས་ཡོད་བསམ་སོང་། དེ་ལ་གཉིས་འདྲ་བོ་ཅིག་བསམ་བློ་བཏང་དགོས་རེད། བེ་རི་ཨ་འཕེལ་རྒྱལ་གྱི་ཡས་མས་ནས་ཐོག་མར་བེ་རི་ཡར་དར་ནས་སྦྲ་གུར་འདྲ་བོ་ཟེར་ཡོད་པའི་སྐབས་སུ་བེ་རི་མི་བརྒྱ་རྟ་བརྒྱ་ཟེར་ཡ་ཅིག་བྱུང་ཡོད་ས་རེད་ཤག་དེ་ནས་བེ་རི་རྒྱལ་པོ་འཐོར་ཚར་བའི་གི་སྐབས་སུ་དམག་མི་དེ་དཔེར་ན་ད་ཁྲི་མང་པོ་ཅིག་ཤོག་གི་འཐོར་འོང་དུས་དེ་དུས་ཇ་འཐོར་གི་རྣམ་པ་བྱས་ནས་དེ་ནས་ཅིག་50 60 70 འདྲ་བརྒྱ་རེ་ས་འདྲ་དེ་འདྲ་བྱས་ནས་ཇ་འཐོར་ཇ་འཐོར་བྱས་ནས་དེ་ཁམས་ཕྱོགས་ལ་ལོ་མང་པོ་བྱས་ལ་དེ་ཟིང་ཆ་དེ་བསླངས། ཨ་ནི་ཁོ་ཚོ་གི་སྡེ་མང་ཚོགས་ལ་ཡང་དཀའ་ལས་ཞེ་པོ་དེ་དེ་འདྲ་བྱས་ཡོད་དུས་དེ་ནས་དེའི་སྔ་ཕྱི་གཉིས་བསྡོམས་པའི་གི་བེ་རི་མི་བརྒྱ་རྟ་བརྒྱ་ཟེར་ཡ་བྱས་ཏེ་བེ་རི་མི་བརྒྱ་རྟ་བརྒྱ་ཟེར་ཡ་དེ་ང་རང་ཚོའི་གི་གཡས་གཡོན་གྱི་ངག་རྒྱུན་དུ་ལྟ་གི་ཡིན་ན་ནི་ཇག་པ་རང་ཡིན་ས་འདྲ་ཅིག་ག་ས་སོབ་ཅིག་བཅོམ་ནས་འཇོག་བསྡད་ཀྱི་ཡོད་པ་འདྲ་ཅིག་བཤད་ཀྱི་རེད། འོ་དེ་འདྲའི་བྱས་ནས་སྔ་ཕྱི་གཉིས་ཀྱི་སྟེང་ནས་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཡ་དེ་རེད། བཤད་སྲོལ་ལྟར་ན་བེ་རི་ད་ལྟ་ང་ཚོའི་གི་བེ་རི་འདི་དེ་ནས་ཨ་བྲ་བེ་རི་ནས་ཆད་པ་རེད་ཟེར་ཡ་ཅིག་ཡོད་རེད། དེ་ཨ་བྲ་བེ་རི་དེ་ག་རེད་ཟེར་ཡ་ཅིག་ད་ལྟ་ངས་ཁ་སང་ཅིག་ཞུས་བཞག་ཡོད། ང་ཚོ་དུས་རྒྱུན་ཟེར་གི་རེད། ད་སྟོད་ནས་ཨ་བྲ་བེ་རི། བར་ནས་ཆབ་མདོ་བེ་རི། སྨད་ནས་མ་ཟུར་བེ་རི་ཟེར་ཡ་ཅིག་ཟེར་གི་རེད། ད་ཕར་ཚུར་ཆད་སྲོལ་ཅིག་སྐད་ཆ་ནང་ཅིག་ཤེས་བསྡད་གི་རེད། དེ་ཨ་བྲ་ཟེར་ཡ་དེ་ཡང་སྟོད་ནས་གང་ལྟར་ནག་ཆུ་ས་ཁུལ་ལ་ངོས་འཛིན་གི་རེད་ཟེར་ངས་ཁ་སང་ཅིག་ཞུས་བཞག་ཡོད། སྨད་ཀྱི་མ་ཟུར་དེ་སྤྱིར་བཏང་དཀར་མཛེས་དང་མི་འདྲ་གི་མ་བེ་རི་དེ་ལ་ངོས་འཛིན་དགོས་ཡ་འདྲ་ཅིག་ཡོད་རེད། བེ་རི་ཟེར་ཡ་འདི་བེ་རི་དོན་ཡོད་རྒྱལ་ག་རེ་འདྲ་བོ་ཅིག་ལ་བསམ་བློ་བཏང་དེ་ནས་མར་འཐོར་འགྲོ་དུས་ཚང་མ་འཐོར་ཡས་ཕྱིན་པ་རེད་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད། བེ་རི་གི་ལོ་རྒྱུས་ཐོག་ལ་ཡོང་བསྡད་ཡག་གི་གཙང་ཕྱོགས་ཀྱི་བེ་རི། ཙོང་ཁ་གི་བེ་རི། དེ་ནས་ཁ་སང་ངས་རྒྱལ་རབས་འདྲ་བོ་ཅིག་ཆོག་ཆོག་ཤེས་བསྡད་ཡག་གི་བེ་རི་གཡུང་དྲུང་སྟོབས་རྒྱལ་ལ་གཡུང་དྲུང་རྒྱལ། དེ་ནས་གཙང་འབུམ་རྒྱལ། ཆོས་འབུམ་རྒྱལ། ཨ་འཕེལ་རྒྱལ་ཟེར་ཡ་དེ་ག་རེ་བེ་རི་དོན་ཡོད་རྒྱལ་གི་ཡན་ཆད་གི་མ། དེ་བཞིན་དུ་དེ་ན་མ་འདུས་པ་གི་བེ་རི་མང་པོ་ཅིག་ཡོད་ས་འདུག་བསམ་བསམ་དེ་འདྲ་མང་པོ་ཡོད་རེད། ད་བེ་རི་དོན་ཡོད་རྒྱལ་གི་རྒྱལ་རྒྱུད་ཕྱི་མ་དེ་ཕར་འཐོར་འོང་དུས་དཀར་མཛེས་བེ་རི་དང་། ད་ལྟ་ད་ཅིག་ལི་ཐང་གི་ཕྱོགས་ཀྱི་བེ་རི་དང་། དེ་ནས་ནག་ཆུ་ཨ་མདོ་རྫོང་གི་བེ་རི་ལ་ད་བེ་རི་དགའ་ཆེན་ཟེར་མཁན་དེ་གཉིས་མང་པོ་ཅིག་ཞུས་ཡོད་པ། དེ་གའི་གྲངས་ཀ་དེ་ནི་བེ་རི་རྒྱལ་པོ་ལོག་ནས་ཆད་པ་ཡིན་ཟེར་ཁོ་ཚོས་བཤད་བསྡད་ཀྱི་ཡོད་རེད། དེ་ཁོ་ཚོས་བཤད་དེ་མ་བདེན་འཇོག་ཅིག་དེ་ནི་ང་ཚོས་ཡང་ཚང་མ་དེ་ནས་འཐོར་སོང་བ་རེད་ཟེར་ན་དེ་ནི་ལོ་རྒྱུས་ཀྱི་གཞི་འཛིན་ས་འདྲ་བོ་དེ་འདྲའི་གས་རག་གི་མ་རེད། དེ་ཡིན་ཚར་དུས་བེ་རི་དེ་ལ་གང་ལྟར་བེ་རི་གི་རུས་རྒྱུད་དེ་ཁ་སང་ངས་ཁ་ཤས་ཅིག་ཞུས་ཡོད་པ། བེ་རི་ཟེར་ཡ་དེ་ཐོག་མ་གནའ་སྔ་མོ་གི་རུས་རྒྱུད་ཚོ་བ་ཅིག་ལ་བསམ་བློ་བཏང་དགོས་འདུག་མེད་ཚེ་བེ་རི་དོན་ཡོད་ཟེར་ཡ་དེ་མན་ཆད་ལ་ཕར་བསམ་བློ་ཅིག་གཏོང་དེ་ནས་ཅིག་འཐོར་སོང་ས་འདྲ་བོ་ཅིག་འདི་ད་ཚང་མ་ཅིག་བྱས་སོང་ས་འདི་དེ་ཏག་ཏག་བསྡད་གི་མ་རེད། ལོ་རྒྱུས་དངོས་བྱུང་གི་བྱུང་རིམ་ལ་ཏག་ཏག་བསྡད་གི་མ་རེད་ལ། ལོ་རྒྱུས་རིག་པའི་ཆོས་ཉིད་དང་ཡང་མཐུན་གི་མ་རེད། བེ་རི་གི་རུས་རྒྱུད་འདི་རྦད་དེ་རྙིང་པ་རྙིང་པ་ཞེ་པོ་ཅིག་རེད། དེ་ཡང་ཁོ་ལྡོང་གི་ནང་ཚན་ལ་གཏོགས་བསྡད་པ་ཅིག་ལྡོང་བེ་རི་ལྡོང་བེ་རི་དུས་རྒྱུན་ཟེར་བསྡད་ཀྱི་རེད། དེ་ཁོ་ཡོངས་གྲགས་འདྲ་བོ་ཅིག་རེད། ད་སྨུག་པོ་ལྡོང་དང་དཀར་པོ་ལྡོང་ག་རེ་ཡིན་མིན་དེ་ལ་ངས་ཁ་སང་བཤད་གོང་ཅིག་ཞུས་བཞག་ཡོད། ད་དེ་གི་སྒྲ་སྒམ་དེ་གི་ཕལ་ཆེར་གོང་ཅིག་བསྒྲིལ་བ་ཡིན་ན་ནི། ལོ་རྒྱུས་ཀྱི་ཞར་དང་ཞོར་ལ་མཐོང་བསྡད་འཇོག་གི་ལོ་རྒྱུས་བེ་རི་གི་ལོ་རྒྱུས་དགའ་རབ་འདྲ་ཅིག་མཐོང་བསྡད་ཀྱི་ཡོད་བསམ་བསམ་ཅིག་ཡོད་ས་ཡོད། དེ་ནས་དེ་འདྲའི་གོང་འགྲིག་མ་འགྲིག་བྱས་འགྲིག་མ་འགྲིག་བྱས་ན་ཡང་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས་རེད་བ། འོ་ད་དེ་འདྲའི་འདྲ་བོ་བྱས་རེད་དེ་ལ། བེ་རི་དོན་ཡོད་རྒྱལ་དེ་གུ་ཤྲི་ཧན་གྱི་དབང་དུ་བསྡུ་ཚར་དུས་རྔམ་ཆེན་གཞུང་ལ་འཛོམས་ནས་དེ་ནས་མ་འོངས་པ་གི་ཁ་ཕྱོགས་ཞེ་པོ་ཅིག་གླེང་བ་རེད་ཟེར་ནས། དེ་རེད་པས་ཟེར་ཡ་ཅིག་འདུག་རྔམ་ཆེན་གཞུང་རང་ལ་འཛོམས་ཡོད་ན་མེད་ན་ཅིག་ཡོད་རེད། ད་དེ་ཞིབ་འཇུག་བྱེད་དགོས་ན། ཆགས་མེད་ཀྱི་རང་སྣང་དེ་ནང་བསྟན་ཞིང་གསལ་པོ་ཡོད་རེད། དེ་ནས་སྡེ་དགེ་བླ་ཆེན་གྱི་ལོ་རྒྱུས་འདི་ཚོ་དང་ཆབ་མདོ་གི་ལོ་རྒྱུས་ཁ་ཁ་ཤས་བྱས་ན་ད་ས་ཆ་ད་དེ་འདྲའི་གསལ་པོ་རང་གཏོང་གི་ཡོད་མི་ཤེས་དེ་གང་ལྟར། དེ་ལ་དེའི་ནང་ནས་འདི་ཆགས་མེད་ཀྱི་རང་སྣང་དེ་ནང་ས་ཚུགས་ས་ཚུགས་ཀྱི་བསྡད་ཡ་ཡོད་རེད། དེ་ཡིན་འོང་དུས་གོ་འཇོ་གི་ས་སོ་མི་གེ་ལ། དེ་ནས་གོ་ཤི་དེ་ནས་དེ་ནས་དེ་དུས་ཀྱི་ཁམས་ཕྱོགས་ཀྱི་བླ་ཆེན་མི་ཆེན་ཚང་མ་གོ་ཤི་མཇལ་ག་ཕྱིན་ནས་དེ་ནས་གོ་ཤི་གི་ལོ་ནས་དེ་ནས་བེ་རི་དུས་རབས་བེ་རི་བཏུལ་བའི་གི་སྐབས་ལ་ཅིག་ཆག་སྒོ་ཉམ་ང་ཤུགས་ཆེན་པོ་བྱུང་སོང་ས། དེ་ནས་ང་ལ་སྔོན་མ་ནས་ས་ཆེན་པོ་འདི་འདྲའི་ཡོད་ས་སུ་ཞུ་ཅེས་བྱས་ནས་སྔར་ཡོད་ཀྱི་མངའ་ཐང་རྒྱ་བཤད་ཡ། དེ་འདྲའི་གི་ཐབས་ཤེས་དང་རང་གི་དཔའ་དར་རང་གི་གར་དཀའ་ལས་རྒྱབ་བཞག་ཡག་གི་ཅིག་གཟི་བརྗིད་དེ་ལ་དཔའ་དར་ཆེན་པོ་ཅིག་ལོན་ཡག་གི་དོན་དག་ལ། དེ་ནས་ཟླ་བ་ཁ་ཤས་ཅིག་ལ་ཁམས་ཕྱོགས་ཀྱི་བླ་ཆེན་མི་ཆེན་དེ་ཡིས་གོ་ཤི་གི་མདུན་ལ་དེ་ནས་ཁ་ཉག་ཉག་ལྗིད་པ་ཞིག་བཞག་གི་ཞུ་ཅེས་འཚང་ཁ་རྒྱབ་མེད་འགྲོ་བསམ་བསམ་ཅིག་ཆགས་མེད་ཀྱི་རང་སྣང་ནང་ལོགས་དང་དེ་གའི་གང་ག་ནང་དེ་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཁ་ཤས་ནང་སྟོན་གི་རེད། དེ་མ་གཏོགས་ཀྱི་རྔམ་བརྗིད་གཞུང་རང་ལ་འཛོམས་ནས་མ་འོངས་པ་གི་འགྲོ་སྟངས་གླེང་ཟེར་དེ། ཡང་ཀྱི་ངག་སྒྲོན་འདྲ་བོ་ད་དེ་འདྲའི་ཡོད་ན་ནི་དེ་རེད་མ་གཏོགས་ཀྱི་ལོ་རྒྱུས་རང་ནང་ད་ཆགས་མེད་ཀྱི་རང་སྣང་དེ་ལ་བལྟས་ཤིག་སྲིད་རེད། དེ་ལ་ས་ཚུགས་ཀྱི་བསྡད་ཀྱི་ཡོད་རེད། དེ་བྱས་ན་ནི་གོ་འཇོ་གི་ཤོག་ཕུ་རྒན་ས་ཀྱི་མི་གེ་ལ་དེ་དུས་གོ་ཤི་མེད་འགྲོ་བསམ་ས་ཅིག་ཡོད་རེད། དེ་གོ་ཤི་ད་དེ་ནས་རིམ་པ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 ས་ཀྱི་དེའི་ནང་ནས་ཀྱི་ག་ས་སོ་བརྒྱད་སོང་དེ་ནས་ཆབ་མདོ་ལ་བྱས་བྱས་ཆབ་མདོ་ནས་ཆབ་མདོ་དགོན་པ་དེ་ཡར་བཤད་སོ་བྱས་པའི་སྐབས་འདྲ་བོ་ཅིག་ལ་འཁེལ་དུས་དེ་ནས་དེ་ལ། ད་ཡོད་ཀྱི་བེ་རི་གི་སྡེ་དེ་གང་ག་དེ་གི་མངའ་ཁོངས་ལ་ཕར་ཕུལ་ནས་དེ་ནས་འཕགས་པ་ལྷ་སྐུ་ཕྲེང་བཞི་པ་ཆོས་ཀྱི་རྒྱལ་པོ་གི་མདུན་ནས་གསེར་རི་ཟེར་ས་བཞི་པ་གི་དབང་ཞུས་པ་རེད་ཟེར་ཡ་དེ་འདྲ་ཡོད་རེད། དེ་ནས་ཁོ་གོ་ཤི་དེ་ག་ས་སོ་བརྒྱད་ལ་སོང་ནས་དེ་ནས་སྐྱ་ཆེན་སྐྱ་བཞི་རྡོག་ཆེན་འདྲ་གསོལ་ཡ་ད་དེ་གི་ག་རེ་དགོས་ཟེར་སྟེང་ཁྲིམས་ག་འདྲ་འདྲ་གཏན་འབེབས་བྱས་ཡོད་ན་དེ་འདྲ་བྱེད་གི་བྱེད་གི་དང་དེ་ནས་པཱ་ལགས་དང་ཅེ་གཟི་བརྗིད་ལ་དཔག་པའི་གཟེངས་བསྟོད་བྱས་ཡ་དེ་འདྲ་ཅིག་སོང་ཡོད་ས་འདུག་བསམ་བསམ་ཅིག་ཡོད་རེད། འོ་དེ་འདྲ་བྱས་རེད། བེ་རི་དོན་ཡོད་ཀྱི་ལག་པ་ཀ་ཡ་མ་དེ་ཁྲོ་ཁྲོ་དགོན་པ་ན་ཡོད་རེད། ཟེར་ཡ་དེ་བདེན་གི་རེད་པས་ཟེར་ཡ་དེ་རེད། ད་དེ་བེ་རི་རྒྱལ་པོ་དེ་འདི་ནི་ཅི་ད་ཁོ་ག་རེ་ཟེར་གི་ད་མ་སྲིད་དང་ཟེར་གི་མ་རེད་པས། དེ་འདྲ་བྱས་ཚར་དུས་སྐུ་ཕུང་འདྲེ་དེ་ཕལ་ཆེར་བེ་རི་ནང་ཕར་ཅིག་སླེབས་ཡོད་ས་འདུག་བསམ་བསམ་ཅིག་ཅིག་ད་ལྟ་བེ་རི་རྒྱལ་པོ་གི་ལག་པ་ལྷག་བསྡད་ཡག་གི་བཤད་སྲོལ་དེ་ཅིག་རེད། དེང་སང་བེ་རི་རྒྱལ་པོ་གི་ཕུང་པོ་དེ་ཕར་བཀལ་འགྲོ་དུས། དེ་ནས་ཡི་དེ་གི་ཆབ་མདོ་གི་ཡ་ད་རྟ་མ་ལ་འཇིབ་ས་གི་འཁྲིས་ཡིན་ན་སྟག་ཕུ་ཁ་ཡི་རྒྱུག་ན་རོ་ལོག་ཁ་ཟེར་ནས་ས་ཁོ་རང་མིང་ད་ལྟ་ཡང་དེ་རིགས་ཐོགས་བསྡད་ཡོད། རོ་ལོག་ཁ་དེ་བ་སླེབས་དུས་རོ་ལོག་སོང་བ་རེད་ཟེར་ནས། ད་དེ་དུས་འཁྲུ་ཆ་ཡོད་མ་རེད། རོ་བཀལ་གི་རེད་བ། དེ་བྱས་འོང་དུས་དེ་ལོག་འོང་དུས་དེ་ལ་རོ་ལོག་ཁ་ཟེར་བཏགས་པ་རེད་ཟེར་ཡོད་རེད། དེ་ནས་བེ་རི་རྒྱལ་པོ་གི་ཕུང་པོ་དེ་སྐུ་ཕུང་དེ་ག་རེ་ཕྱིན་ཡོད་མེད་དང་ག་རེ་བྱས་ཡོད་མེད་དེ་ལ་ངས་སྔོན་མ་བརྟག་དཔྱད་ཏོག་ཙམ་བྱས་མྱོང་ཡོད། ང་ཆུང་ཆུང་དུས་དེ་ནས་ངའི་ཕ་གི་དེ་འདྲའི་ཅིག་ལབ་སོང་ངས་བསམ་བསྡད་འདུག་སྟེ། ཅོག་རྡོ་ལི་ཟེར་ས་དེ་བ་གི་རྡོ་ལིའི་མདའ་དེ་ནང་ལ་མ་ཎི་རྡོ་ཕུང་ཆེན་པོ་ཅིག་ཡོད་རེད། དེ་གི་ཞབས་དེ་ནང་ལ་བེ་རི་རྒྱལ་པོ་གི་སྐུ་ཕུང་དེ་དེ་བ་སྦས་པ་རེད་ཟེར་ཡ་ཅིག་ད་ལྟ་ཤེས་སོང་རེད་བསམ་སྟེ་རྗེས་མ་ངས་དེ་རེད་ཟེར་མང་པོ་ཅིག་བཤད་པ་ཡིན་ཏེ། ད་ཡོད་གི་ཕ་གིའི་བེ་རི་ནང་ལ་ཡོད་མཁན་གྱི་ཆེན་པོ་དེ་འདྲའི་རྗེས་མ་ངས་དེ་ཕར་ལབ་རྩ་བྱེད་དུས་དེ་མ་རེད་ཟེར་གི་འདུག་དེ་འདྲའི་སྲིད་བཤད་སྲོལ་གོ་མྱོང་མེད་ཟེར་མཁན་མ་གཏོགས་གོ་མྱོང་ཡོད་ཟེར་མཁན་རག་གི་མི་འདུག་བྱས་ཙང་དེ་ནས་ངས་ད་ཅིག་ག་རེ་ཟེར་གི་རེད། དེ་ཉིད་ལོ་རྒྱུས་ཀྱི་ནང་ལོགས་ལ་སྐུ་ཕུང་ག་རེ་ལྡིང་ཡོད་མེད་དང་སྐུ་ཕུང་ག་བ་ལ་སླེབས་ཡོད་མེད་དེ་གའི་ནང་དེ་ཤེས་མེད། མི་ཤེས་པའི་རྒྱུ་རྐྱེན་དེ་རེད། དེ་ལ་གཞི་འཛིན་ས་འདྲ་བོ་དང་དེ་བདེན་པ་རེད་ཟེར་མཁན་དེ་ང་ལ་ཞེ་དྲག་རག་མ་སོང་གི། ཁོ་ཚོ་ཆེ་ཡ་འགའ་ཞིག་བྲིས་པ་ཡིན་གི་དེ་ངས་གོ་མྱོང་མེད་ཁོས་གོ་མྱོང་མེད་ཟེར་དེ་མ་གཏོགས་གི་དེ་འདྲའི་གོ་མྱོང་ཡོད་ཟེར་མཁན་རག་མ་སོང་། གང་ལྟར་ནི་ང་ལ་དེ་འདྲའི་སྔོན་མ་ཅིག་ལབ་མཁན་བྱུང་སོང་བསམ་སོང་། དེ་ཅོག་རྡོ་ལི་གི་དེ་མདའ་དེ་ན་ལས་བུ་མོ་ལ་ཡར་འཇུ་ས་འདུག་ཚོ་ཨ་མཚོ་ལ་འཇིབ་ས་གི་མདའ་རྡོ་ལི་མདའ་དེ་བ་ལ་བྱས་པས་ན་དེ་ནི་སྡོམ་ཤུགས་ཆེན་པོ་དེ་ཡོད་རེད། དེའི་ཞབས་དེ་བ་ལ། དེ་ནི་བེ་རི་རྒྱལ་པོ་སྐུ་ཕུང་དེ་དེ་བ་སྦས་པ་རེད་ཟེར་ཡ་ཅིག་ད་ངས་རེད་བསམ་སྟེ་དེ་རྗེས་མ་དེ་མ་རེད་གཞན་ཅིག་རེད་ཟེར་ནས་འོ་དེ་གསུང་གི་འདུག་ད་དེ་དོན་ནི་ལག་པ་དང་དེ་ནི་ཕུང་པོ་ཡོད་མེད་ཟེར་ཡ་དེ་སྐོར་ནས་ཕར་འཁྲུལ་འགྲོ་དུས་ད། ཟུར་ཙམ་ཞིག་ཡིན་མ་གཏོགས་གི་དེ་ཡང་ལོ་རྒྱུས་བདེན་པ་ཡིན་མིན་དེ་ཅིག་མེད་ཟེར་ཡ་བརྡ་ཤ་ཅི་ཡ་དེ་འདྲའི་ང་ལ་སྐད་མེད། གང་ལྟར་སྐུ་ཕུང་དེ་བདག་པོ་བརྒྱབ་ཡོད་པ་དང་ལག་པ་ལོང་དེ་ཡོད་པ་དེ་གི་ཁྲིག་སེ་ཕལ་ཆེར་ད་གསལ་པོ་འདྲ་ཅིག་ངག་སྒྲོན་ཡོད་རེད། རོ་ཡ་སྐད་དུ་རོ་ལོག་ཁ་ཟེར་ཡ་ད་དེ་ཚོ། ད་ཡིན་ན་ཡང་ལག་པ་དེ་ཐོག་སྤྲུལ་སྐུ་དགོན་པ་ནང་ཡོད་དམ་མེད་ཟེར་ཡ་དེ་ཡང་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་ཁམས་པ་དགོན་པ་ནང་བཅས་ཡོད་རེད་ཡང་ཟེར་གི་རེད། གྲོགས་དགོན་པ་ན་ཡོད་རེད་ཅེས་ཟེར་གི་རེད། ད་ངས་བེ་རི་རྒྱལ་པོ་གི་ད་གནའ་ཤུལ་ད་དེ་གའི་ཉོ་འོང་དུས་ད་དེའི་ལག་པ་དེ་རྙེད་ཐབས་བྱེད་གི་ཡོད་རེད། ད་སྔོན་མ་ང་གི་ལོ་རྒྱུས་དེ་བྲིས་པའི་སྐབས་དེ་པར་ལོང་ཐབས་བྱས་པ་ཡིན། ད་བེ་རི་རྒྱལ་པོའི་ཕྱག་དེབ་རེད་ཟེར་ཡ་ཅིག་ཡོད་རེད། གྲོགས་ས་ལ་ཡོད་པ་རེད། ང་ཚོ་ལྷ་བརྒྱ་དགོན་པ་བེ་རི་དགོན་པ་གི་ནང་ལོགས་ལ་ཡང་བེ་རི་རྒྱལ་པོའི་ཕྱག་དེབ་རེད་ཟེར་ཡ་ཅིག་སྔོན་མ་ཅིག་དེ་ལ་ག་རེ་ཟེར་ཏིང་ཀ་ར་ཡིན་ན་ཅིག་ཟེར་ཡ་ཅིག་གདོང་དེ་ཡ་ཅིག་ཡོད་རེད་ཟེར་གི་འདུག་ད་ད་ལྟ་ཨེ་ཡོད་དམ་མི་ཤེས། གང་ལྟར་ད་ལག་པ་དེ་ངས་ཞིབ་འཇུག་བྱས་ནས་ཨ་ནི་གྲོགས་དགོན་པ་ལ་ཕར་བཅར་ནས་ལབ་འོང་དུས། གྲོགས་གི་འཁྲིས་དེ་བ་གི་རྒན་གོག་ཁ་ཤས་ཅིག་གིས་ཟེར་ན། རྗེས་མ་ལབ་ཡག་བྱེད་འོང་དུས་དེ་བེ་རི་དུང་དུང་རྒྱལ་པོ་གི་ལག་པ་མ་རེད། ཀོང་པོ་དུང་དུང་གི་ལག་པ་རེད་ཟེར་གི་འདུག་ཟེར། ཀོང་པོ་དུང་དུང་ཟེར་ཡག་གི་མི་ད་ལ་སྤྲང་མོ་སྲིད་བཞག་འཇོག་གི་མི་ཅིག་ཡོད་ལེ་རེད། དེའི་ལག་པ་རེད་ཟེར་གི་འདུག་ཟེར་གི་འདུག་ཟེར། ཡིན་ཚར་དུས་ཁོ་ཚོའི་ངག་རྒྱུན་ནང་ལ་དེ་བེ་རི་དུང་དུང་རེད་ཟེར་མཁན་ད་རེ་གཉིས་ཅིག་ཡོད་ན་ཡང་། རྒན་གོག་ཁ་ཤས་ཀྱིས་དེ་ཀོང་པོ་དུང་དུང་ཟེར་གི་རེད་ཟེར་ནས། གང་ལྟར་དེ་ངས་པར་རྒྱག་ས་དེ་དེ་འདྲ་རག་མ་སོང་། གཅིག་དེ་རེད། གཉིས་པ་དེ་ཡང་ཁམས་པ་ཚང་ན་དེ་འདྲའི་ཡོད་པའི་གི་སྐད་ཆ་ཅིག་འདུག་ངས་དེ་རྩད་གཅོད་ཅིག་བྱས་པ་ཡིན་ཏེ། རྩད་གཅོད་བྱས་ཐུབ་མ་སོང་། གང་ལྟར་གཅིག་བྱེད་དུས་ཏོག་ཙམ་སྟོན་ཡ་ལ་འཚེར་སྣང་ཅིག་བྱས་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་འདུག་ད་དེ་རྒྱུ་མཚན་དེ་ག་རེ་ཡིན་གསལ་པོ་ཤེས་མ་སོང་། གང་ལྟར་ཀྱང་ངས་དེ་གཉིས་ཞིབ་འཇུག་བྱས་པ་ཡིན་ཏེ། ཞིབ་འཇུག་དེ་ཡག་པོ་བྱེད་ཐུབ་མ་སོང་། ད་བེ་རི་བ་མི་གཅིག་གིས་བེ་རི་རྒྱལ་པོ་གི་ལག་པ་ཉོ་འོང་དུས་ཡང་ན་ཅིག་རྒྱུ་བདག་པོ་གིས་ཉོ་འོང་གི་ཡོད་པའི་བཟོ་འདྲ་ཅིག་ཏོག་ཙམ་སྐྲག་སྣང་འདྲ་ཅིག་བྱས་བཞག་གི་ཡོད་ན་མི་ཤེས། ཡང་མིན་ན་ཁོང་རྣམ་པ་གི་ས་ལ་བཤད་སྲོལ་མི་འདྲ་བ་ཡོད་ནི་དེའི་རྐྱེན་པས་གི་བྱས་པ་ཡིན་ན། གང་ལྟར་ད་དེའི་ལག་པ་དེ་ངས་རྙེད་མ་སོང་ཟེར་ཡ་དེ་རེད། དེ་ཡོད་རེད་ཟེར་ནས་བེ་རི་གི་ནི་བེ་རི་མང་ཆེ་ཤོས་ད་སྤུ་གུ་སྤུ་གུ་འདྲ་གི་ཤེས་གི་མེད་ན་མིན་ཚེ་མང་ཆེ་ཤོས་གི་ནི་དེའི་ལག་པ་དེ་ཡོད་རེད། བེ་རི་རྒྱལ་པོ་གི་ལག་པ་དེ་གི་མི་བརྒྱ། ད་མི་ཞེ་པོ་ཅིག་བསད་པ་ཡིན་ཚར་དུས། ད་དངོས་སུ་གི་སྐབས་སུ་དེ་གཡུག་རྒྱུ་ཡོད་ན་དེ་ནི་ཕ་རོལ་གི་དགྲ་བགེགས་གདོན་གསུམ་གང་ག་གི་བླ་ཚེ་སྲོག་དབུགས་འདི་བསྡུ་འགྲོ་གི་ཡོད་པ་ད་དེ་བཤད་སྲོལ་ཡོད་རེད་བ། འོ་དེ་འདྲ་ཡིན་ཚར་དུས་དེ་གཡུག་ཡ་རེད་ཟེར་དེ་ཡོད་རེད་ཟེར་གི་ཡོད་རེད་དེ། ད་དངོས་སུ་བཅར་འོང་དུས། དེ་གང་ལྟར་གྲོགས་དགོན་པ་གི་དེ་ནི་ཀོང་པོ་དུང་དུང་ཟེར་ཡ་དེ་གི་རེད་ཟེར་གི་འདུག་མ་གཏོགས་བེ་རི་དུང་དུང་གི་མ་རེད་ཟེར་ཡ་གི་ང་ལ་འགྲེལ་བཤད་ཅིག་དེ་འདྲ་ཅིག་བརྒྱབ་སོང་། གཅིག་དེ་རེད། ཁམས་པ་དགོན་པ་དེ་གཅིག་བྱས་པ་ཡིན། དེ་ནི་པར་རྒྱབ་ཡ་དེ་འདྲ་གི་རག་མ་སོང་ཟེར། དེ་ལོ་རྒྱུས་འདི་དེ་དང་ཡོད་མེད་ལ་སོགས་པ་དེ་ཡང་ང་ལ་གསལ་པོ་དེ་འདྲ་གི་དཔང་རྟགས་ཐོབ་མ་སོང་ཟེར་ཡ། འོ་ད་དེ་འདྲ་ཅིག་རེད། ད་འདི་གིས་འདི་འདྲ་བྱས་ནས་ཤུགས་ཆེན་པོ་འདྲ་ཅིག་ཚུར་བྲིས་བསྡད་ཀྱི་ཡོད་དུས། དེ་ནས་ཁོ་དེ་ལས་འཕྲོས་པའི་གི་ད་ཅིག་ཕར་འགྲེལ་བཤད་ཅིག་དགོས་འདུག་མ་གཏོགས་གི་ཡང་མང་པོ་ཅིག་ཏག་ཏག་ཁོ་རའི་མྱོང་ཚད་གོ་མྱོང་ཚད་དེ་བཤད་བསྡད་ན་ཡང་ཏོག་ཙམ་ཏག་ཏག་མ་བསྡད་པ་དེ་འདྲ་ཡོང་གི་འདུག་ང་ཚོ་རྒན་རབས་ཀྱིས་ཟེར་གི་རེད་བ། གླུ་གོ་ཚད་དེ་བོད་མིས་མི་ལེན། གཏམ་གོ་ཚད་དེ་བོད་ལུགས་མི་ཤེས་ཟེར། འོ་དེ་འདྲའི་འདྲ་བོ་ཅིག་བྱེད་དུས། གང་ལྟར་ཅིག་དེ་གའི་ཞེ་པོ་ཤེས་བསྡད་ན་ཁོང་ཐུགས་ལ་མི་ཐུགས་ལ། དེ་ཚོ་ཡང་ཅིག་མཐོ་ལ་དམའ་ལ་ག་རེ་ཆགས་འགྲོ་གི་དེ་གའི་ཞེ་པོ་ཅིག་ཤེས་བསྡད་ན་གང་ལྟར་ཅིག་སྟབས་བདེ་པོ་མི་འདུག་སྟེ། ད་ཡིན་ན་ཡང་དོ་ནུབ་དེ་ནི། ད་ངག་སྒྲོས་དེ་རྣག་ཐོག་གཙང་ཁ་གི་ཐོག་ནས་ཚུར་ཐད་ཀར་དྲི་འོང་གི་ཡོད་པ་ཡིན་ཚར་དུས། དེ་ནས་འོས་ཤིང་འཚམ་པའི་གི་ལན་ཅིག་མ་ཕུལ་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས། འོ་ད་ལན་དེ་འདྲས་ཅིག་ཡིན་ཟེར། དེའི་ལག་པ་དེ་ཡོད་རེད་ཟེར་ཡ་དེ། ཁམས་རི་རྩེར་ཁྱེད་རང་གིས་བཤད་ཀྱི་ཡོད་རེད། རྦད་དེ་བེ་རི་བ་མི་གཅིག་ཡིན་ན་ནི་བེ་རི་རྒྱལ་པོའི་ལག་པ་དེ་བསྡད་ཡོད་པ། དེ་གཏོར་རྒྱག་བྱེད་དུས་ཀྱི་སྐབས་ལ་གཡུག་དགོས་ཀྱི་ཡོད་པ་ད་དེ་ཡོངས་གྲགས་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་དེ་ལ་ཅང་འདུག་གང་ལྟར་པར་འདྲ་དེ་འདྲ་ཅིག་ངས་དེ་དུས་རྒྱབ་སུ་བོད་རིག་པའི་ཞིབ་འཇུག་གི་སྒང་ནས་དེ་པར་དེ་ཅིག་ཁྱེར་བསམ་སོང་སྟེ། དེ་པར་དེ་ཡག་པོ་ཅིག་ཁྱེར་ཐུབ་མ་སོང་ཟེར། འོ་དེ་འདྲ་ཡིན། དེ་ནས་རྗེས་སུ་དེ་ཞིབ་འཇུག་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་བེ་རི་རྒྱལ་པོ་གི་མཆོད་གནས་སྣང་ཞིག་རྒྱལ་བ་བློ་གྲོས་དེ་ལ་དབུ་ལ་ཤ་ཡི་གཙུག་ཏོར་ཡོད་པ། འགྲོ་དུས་ཡར་ཕུ་མ་ལྷེབ་འདྲ་བྱས་ནས་འགྲོ་འགྲོ་གི་ཡོད་པ་ལ་སོགས་པ་ད་ལྟ་ངས་གོ་མྱོང་ཡོད་འཇོག་དང་། ང་ཚོ་དུས་རྒྱུན་བེ་རི་གི་ཡོད་དེ་རང་བཤད་གི་རེད། ད་ལྟ་བདེན་པ་ཨེ་རེད་ཟེར་ན། ད་བདེན་པ་ཡིན་མིན་མི་ཤེས་ཟེར་རྒྱུ་དེ་རེད། རྡོག་རྡོག་བཤད་སྲོལ་དེ་འདྲ་ཡོད་རེད། གཅིག་བྱས་ན། མི་ལས་འདས་པའི་གི་ཡོན་ཏན་ཡོད་བསྡད་པ་དང་། དུས་སྐབས་དེར་མི་མང་ཆེ་ཤོས་པོ་ཡིད་དབང་བཀུག་དགོས་ཡ་འདྲ་བོ་གི་ཡོན་ཏན་ཁ་ཤས་ནི་ཡོད་སྲིད་པ་དང་ཡོད་ཆོག་པ་འདྲ་བོ་ཅིག་རེད། ད་དེ་ལ་ཡོད་ཆོག་པ་དང་ཡོད་སྲིད་པ་ཅིག་རེད་མ་གཏོགས་གི་ཡོད་དགོས་ཨེ་རེད་ཟེར་ན། ད་ ངས་མི་ཤེས་ཟེར་དེ་ཕལ་ཆེར་ལན་དེ་མ་སྤྲད་རང་སྤྲད་འདྲ་བོ་ཞིག་རེད། ད་དེ་བཤད་སྲོལ་ནི་ཡོད་རེད་བ། དེ་ཁྱེད་རང་གི་དགོངས་དེ་འདུག་བ། ངས་དེ་འདྲའི་གོ་མྱོང་ཡོད་རེད། ད་དེ་ཨེ་ཡིན་མིན་ཡིན་དེ་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་བལ་རྒྱལ་པོ་དང་འབྲེལ་ཡོད་ཀྱི་བོན་གྱི་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ལོགས་ལ་ནི་སྣང་ཞིག་རྒྱལ་བ་བློ་གྲོས་ཟེར་ཡ་དེ་ཡོད་མ་རེད། གཏོང་གི་མ་རེད། འདི་ངས་སྣང་ཞིག་དགོན་པ་དང་འདི་ཚོ་ལ་འབྲེལ་ཡོད་ཀྱི་མི་ཁ་ཤས་ལ་བཙལ་བ་ཡིན་ཏེ། འདི་ཁོ་ཚོའི་དགོན་པ་གི་ནང་ལོགས་ལ་ཡང་སྣང་ཞིག་རྒྱལ་བ་བློ་གྲོས་ཟེར་ཡ་ཤུགས་ཆེན་པོ་ཅིག་ད་དེ་འདྲའི་གི་ཕལ་ཆེར་བྱུང་ཡོད་ས་མ་རེད་གི། དེ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ངས་ཤུགས་ཆེན་པོ་འདྲ་ཅིག་བརྩིས་ནས་ཅིག་བྱས་པ་ཡིན་ཏེ་རྙེད་མ་སོང་། འོ་ད་དེ་མ་འོངས་པ་ལ་ཡང་དེ་ཅིག་རྙེད་ན་ཡག་པོ་ཡོད་རེད། དེ་ཅི་རེད། བལ་རྒྱལ་པོ་གི་དམག་དཔུང་ཆེ་བཞི་ཟེར་ཡ་དེ་གི་མིང་རེ་རེ་དུ་ཤེས་ཐུབ་ཀྱི་རེད་ཟེར་ཡ་ཅིག་འདུག་ད་དེ་ངས་དུས་སྐབས་དེ་ལ་བལ་རྒྱལ་པོ་གི་སྲིད་དབང་གི་སྒྲོམ་གཞི་དང་མི་སྣ་གི་གྲུབ་ཚུལ་དེ་གའི་ནང་ནས་གསལ་པོ་ཤེས་བྱ་ཡོད། འབྲོང་པ་གི་ལོ་རྒྱུས་ནང་ནས་བལ་རྒྱལ་པོའི་དམག་དཔུང་ཆེ་བཞི་ཟེར་ཡ་ཅིག་ཐོན་གི་རེད། དེ་མ་གཏོགས་མི་འདི་ཡིན་ཟེར་ཡ་ཐོན་གི་མ་རེད། དེ་ལ་ངས་བལ་རྒྱལ་པོ་གི་ལོ་རྒྱུས་ཀྱི་ནང་ལོགས་ནས་ཐོན་བསྡད་ཡ་གི་དམག་དཔུང་དེ་ཡིན་ཅིག་བྱས་པ་ཡིན་ན་འདི་ཚོ་མིན་འགྲོ་ཟེར་ཡ་གི་མི་མེད་ཁ་ཤས་ཀྱི་མི་ཡོད་རེད། དེའི་ནང་ལ་བལ་ཀླུ་བཙན་རྒྱལ། བལ་འཕན་ཕྱུག་རྒྱལ། བལ་སྐྱོབ་པ་རྒྱལ། བལ་ཕྲུག་ཁང་རིགས་ཁུ་ཟེར་ཡ་དེ་ཚོ་ཤུགས་ཆེན་པོ་ཐོན་གི་འདུག་ད་དེའི་བཞི་འདྲ་ཅིག་མིན་འགྲོ། ད་དེ་མཚམས་ད་རུང་དཔོན་བསོད་ལུ་རྒྱལ་ཟེར་ཡ་ཅིག་དཔོན་བསོད་ལུ་ཟེར་ཡ་ཅིག་ཐོན་གི་རེད། དེ་བལ་རྒྱལ་ཁོ་གི་ཕ་ཚན་གཅིག་པ་འདྲ་ཅིག་ད་ཤུགས་ཆེན་པོ་ཅིག་ཡིན་པ་དེ་མཁའ་འགྲོ་རྣམ་ཐར་ནང་ལོགས་ལ་ཐོན་གི་རེད། ད་དེ་ཚོ་ག་འདྲ་ཅིག་བྱེད་གི་ཡིན་ན་ད་དེ་ཚོ་ཅིག་མིན་འགྲོ་ཟེར་ནས་ངས་མིང་ཅིག་ཡར་བཏོན་ཡོད་རེད། དེ་ཚོ་ད་བལ་རྒྱལ་པོ་ཁོ་རང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཐོན་བསྡད་ཡག་གི་དམག་དཔུང་ཆེ་ཡ་ཡིས་ཐོན་གི་འདུག་ཟེར་ཡ་དེ་ད་གཅིག་བྱས། འབྲོང་པ་གི་ལོ་རྒྱུས་ནང་ལ་བལ་རྒྱལ་པོའི་དམག་དཔུང་ཆེ་བཞི་ཟེར་ཡག་གི་གྲངས་ཀ་ཐོན་ཡ་དེ་ནི་ཚོ་འདྲེ་བྱས་ནས་ཟ་རྡོ་ལམ་ཕྲན་འདྲ་བྱས་ནས་ཚུར་གཏོགས་ཡོང་དུས་ད་དེ་ཚོ་མིན་འགྲོ་ཟེར་ཡ་ཅིག་ངས་དེ་ན་ཤེས་ཡོད་རེད། ད་ལྟ་ལན་ཡང་དེ་མ་གཏོགས་གི་ས་ཁ་དེ་འདྲའི་ད་ཡོད་མ་རེད་ཟེར་ཡ་དེ་རེད། ད་དེ་མཚམས་ཀྱི་དྲི་བ་བཅས་ལ་བལ་དོན་ཡོད་རྒྱལ་གྱི་དེ་ནས་བུ་ཆུང་བ་ཁ་བ་ཐིག་གི་ཟེར་ཡ་ད་བཙུན་མོ་གི་མིང་གི་འདུག་བ། དེ་དང་མེང་གི་ཆོས་རྒྱལ་འདི་ཚོ་གི་བཤད་སྲོལ་དེ་ག་འདྲ་རེད་ཟེར་ཡ་ཅིག་དྲི་བ་བཅས་དྲིས་ཤག་ད་དེ། འདི་ངས་སྔོན་མའི་གི་བལ་གྱི་ད་ལྟ་དམངས་ཁྲོད་ཀྱི་དཔྱད་རྩོམ་བྲིས་པའི་གི་སྐབས་སུ་འདི་དཔྱད་གཞི་འདི་གི་སྐད་རག་ཡོད་མ་རེད། རྗེས་མ་ད་2017་18་དེ་འདྲའི་ཅིག་ལ་ད་ལོ་གཉིས་གསུམ་དེ་འདྲའི་ཅིག་རེད། བོད་ལྗོངས་སློབ་གྲྭ་ཆེན་མོ་གི་ནང་ལོགས་ལ་དེ་ནས་ནག་ཆུ་ནས་ཡིན་པའི་བལ་རིགས་པོ་ཅིག་འདུག་ཁོང་ཞིབ་འཇུག་སློབ་མ་རེད་ཤག་ཁོང་གི་ཞིབ་འཇུག་སློབ་མའི་དཔྱད་རྩོམ་གྱི་ཁ་ནས་བལ་རྒྱལ་པོ་དང་འབྲེལ་ཡོད་ཀྱི་དཔྱད་རྩོམ་ཅིག་བྲིས་འདུག་ད་ཁོང་གིས་ང་དེ་འདྲའི་ཅིག་རྩིས་བཅུག་འོང་དུས་མཐར་ང་ལ་སྐད་འཕྲིན་དང་འདི་འདྲའི་གི་ཐོག་ནས་འབྲེལ་བ་བྱས་ནས་ཅིག་གཏུག་དགོས་ཀྱི་ཡོད་ཟེར། ཁོ་དེ་འདྲའི་ཅིག་འབྲི་གི་ཡོད། དེ་ལ་རོགས་པ་བྱེད་འཇོག་རོགས་བྱེད་ཟེར་གི་འདུག་དེ་ནས་ངེད་གཉིས་ཅིག་གཏུག་དེ་བྱེད་དུས་ད་དེ་འདྲའི་གི་སྐབས་ལ་ཁོང་གིས་ཕལ་ཆེར་ད་འདི་སྐོར་ཅིག་ང་ལ་ལབ་སོང་། འདི་འདྲའི་ཅིག་ད་དེ་རྗེས་ཀྱི་ཡང་ག་རེ་རེད། གཅིག་ནས་ནག་ཆུ་བལ་རྒྱལ་ཁ་འདི་འདྲའི་ལབ་སོང་། ད་དེ་ལ་དངོས་གནས་བྱས་ན་ད་བརྟག་དཔྱད་བྱེད་དགོས་ཡ་ཅིག་འདུག་དེ་བྱས་ནས་ངས་འདིའི་སྐོར་གྱི་ཡིག་ཆ་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་བཙལ་བ་ཡིན་ཏེ། ད་ལྟའི་ཆ་ལ་ཞིབ་འཇུག་གི་དེ་འཕེལ་རིམ་དེ་ཤུགས་ཆེན་པོ་འདྲ་ཅིག་ཡ་མེད་པ་གི་སོ་ནི་འདྲ་བོ་ཅིག་དེ་འདྲའི་རེད་ཅིག་འདི་བྱ་བ་མ་གཏོགས་གི་འདི་འདི་འདྲའི་རེད་ཤག་ཟེར་ཡ་གི་ལུང་དང་ལོ་རྒྱུས་ཀྱི་དཔང་རྟགས་ད་ལྟ་ང་ལ་ཆ་ཚང་པོ་ཅིག་རག་མ་སོང་། འདི་བཤད་སྲོལ་འདི་འདྲའི་བྱས་ནས་ཕལ་ཆེར་འདི་གི་བཟོ་འདྲ་བྱས་ནས་འདུག་འདི་ལ་ཁུངས་བཙན་པོ་དང་ལོ་རྒྱུས་དེ་ཁུངས་དག་པོ་འདྲ་ག་ཚོད་ཡིན་མིན་ལ་སོགས་པ་དེ་མ་འོངས་པ་ན་དཔྱད་གཞི་རེད་ཤག་དེ་ཡིན་དུས་ངས་འདི་ང་ཚོ་བལ་གྱི་ལོ་རྒྱུས་བཤད་དུས་ཀྱི་སྐབས་ལ་ཡང་ཤེས་མེད། རྒྱུ་རྐྱེན་ག་རེ་རེད་ཟེར་འོང་དུས། ལོ་རྒྱུས་སྨྲ་བ་ཟེར་ཡ་དག་གི་ལོ་རྒྱུས་དེ་ཤེས་འོང་དུས། དྲང་པོ་ཞུས་ན་འགན་ཞེ་པོ་ཅིག་འཁུར་གི་རེད། ད་འདི་ང་ཚོ་ཅིག་འབྲོག་པ་ལ་གཏམ་དཔེ་ཅིག་ཡོད་རེད་བ། ཚིག་གཅིག་གི་སྟེང་ལ་ན། ཚིག་གཅིག་གི་སྟེང་ལ་ཤི། ཡང་ན་ག་སོ་མ་དང་འཛི་སོ་མ་རེ་རེ་ནས་གཏུག་རྒྱུ་ཡོད་དགོས་ཟེར་ནས་ཟོག་རྫི་ནང་ཚགས་ཀྱི་སྐད་ཆ་ཅིག་ཡོད་བ། དེའི་བཟོ་འདྲ་བྱས་ནས་རེ་རེ་ཐོག་གཏུག་ནས་དེ་ལ་ཁུངས་དང་ཞིབ་བཤེར་བྱེད་ཀྱི་རེད་མ་གཏོགས་ཀྱི། དེ་ནས་འབྲོག་པ་གི་ ད་ཕྱི་བྱེད་ལས་འདྲ་བྱེད་སྟོད་ཡོད་མཁན་ནི་ཅག་ལས་སྨད་མེད་མཁན་ནི་ཅག་ལས་དེ་ལོ་རྒྱུས་ཡིན་ཟེར་བུད་དེ་ན། ད་ལྟའི་ང་ཚོའི་ལུང་པ་ན་ལོ་རྒྱུས་ཀྱི་གྲངས་ནས་འགྲོ་ན་ཐང་ཀྱང་། དེ་ནི་ལོ་རྒྱུས་སྨྲ་བ་དངོས་ཀྱི་ངོས་ལ་དེ་ཚོ་ལོ་རྒྱུས་ཟེར་མཁན་འགྲོ་གི་མ་རེད། བྱས་ཙང་ངས་འདི་ད་2017 18དེ་འདྲའི་ནས་བཟུང་སྟེ་འདི་གི་ཅིག་གཏམ་དང་ངག་སྒྲོས་དང་དེ་འདྲའི་ཁ་ཤས་རྙེད་པ་རེད་དེ། འདི་ད་རེས་བེ་རི་རྒྱལ་པོ་ལོ་རྒྱུས་ཀྱི་ཁུངས་ནང་དུ་ཞེ་པོ་ཅིག་ཤེས་ཡོད་མ་ཤེས་མེད་པའི་གི་རྒྱུ་མཚན་ག་རེ་ཟེར་ན་ང་ལ་འདི་ཡིན་ས་འདུག་བསམ་བསམ་གི་གཞི་འཛིན་ས་གི་དེ་འདྲའི་ཡིག་ཆ་དེ་འདྲའི་རག་མ་སོང་། ད་ལྟ་རག་ས་འདུག་བསམ་བསམ་བྱས་ནས་ད་ལྟ་ཡོད། འོ་དེ་འདྲའི་སྐད་རེད། ད་ལྟའི་རྒན་སྨན་ཤེས་ལགས་ཀྱིས་བྲིས་འདུག་དེའི་ནང་ལ་དེ་ནས་ད་དེའི་ནང་ལ་ཡོད་དེ་ཡ་གཅིག་དེ་ཨ་མདོ་བེ་རི་དེ་རེད། ཨ་མདོ་རྫོང་གི་བེ་རི་དེ་ནང་ལ་ཨ་མདོ་བེ་རི་སྒར་ཆེན་ཟེར་གི་རེད། བེ་རི་སྒར་ཆེན་དགོན་པ་བཅས་ཡོད་རེད། དགོན་པ་དེ་ལ་མཚན་བཅས་འདུག་ད་དེ་ཡ་གི་ནང་བསྟན་སློབ་གླིང་ནང་ལ་སྔོན་མ་སློབ་མ་བཅས་ཡོད་རེད། དེ་ཚོ་དེ་གི་བརྒྱུད་པ་རེད། དེ་གི་བེ་རི་རྒྱལ་པོ་གི་རྒྱུད་ཡིན་སོང་བཤད་གི་འདུག་བེ་རི་རྒྱལ་པོ་གི་རྒྱུད་དེ་ཡར་ཕྱིན་འོང་རྒྱུ་ཡིན་ཟེར་གི་འདུག་ད་དེ་ཡིན་གྱི་རེད། ཕལ་ཆེར་དེ་འདྲ་ཡིན་གྱི་རེད། ཡིན་ན་ཡང་དེ་ལ་ཡང་ཏོག་ཙམ་བསམ་བློ་བཏང་དགོས་ས་དེ་འདྲའི་ཁ་ཤས་ཡོད་རེད། ཡིན་ན་ཡང་ཁོ་ཚོ་གི་ལོ་རྒྱུས་དང་ངག་རྒྱུན་དེ་ཚོ་ད་ཏག་ཏག་བསྡད་པ་ལ་བརྩིས་ནས་དེ་ཕལ་ཆེར་དཔང་བཙན་པ་འདྲ་བོ་ཅིག་བརྩི་དགོས་ཀྱི་རེད་དེ། དེ་ད་ལྟ་དེ་འདྲའི་ཅིག་གསུང་གི་འདུག་དེ་ངའི་གོང་དུ་དེ་འདྲའི་ཅིག་ཡོད་རེད། ཁོ་ཚོས་དེ་འདྲའི་བཤད་གི་རེད་ཟེར་ཡ་དེ་རེད། ཨོ་ད་དེ་བེ་རི་རྒྱལ་པོ་གི་བཙུན་མོ་ཆུང་བ་ད་དེ་གི་བུ་ཁ་བ་ཐི་ཇི་ད་དེ་མེང་གི་ཆོས་རྗེ་ལ་སོགས་པ་དེ་ཚོ་གི་དེ་ལ་ལོ་རྒྱུས་ཏོག་ཙམ་ཁུངས་བཙན་པོ་ཡིན་པ་ཅིག་རག་ས་འདུག་བསམ་བསམ་གི་དུས་རན་ཁོ་ན་ནི་མ་གཏོགས་གི་དེ་དངོས་སུ་རག་སོང་བ་དེ་འདྲའི་ང་ལ་གལ་མེད། དེ་ངག་སྒྲོས་ད་དེ་འདྲའི་དེ་ང་ལ་2017 18ནས་ཨ་ནི་འབྱོར་སོང་། ཨོ་སྔོན་མའི་གི་དཔྱད་རྩོམ་དྲངས་དུས་ནི་དེ་དཔྱད་གཞི་ད་ལྟ་དེ་ཡི་གེ་ཡོད་མ་རེད་ཟེར་ནས་འོ་དེ་འདྲའི་བྱས་ནས་ད་དེ་ལན་དེ་འདྲའི་ཟེར་ཕུལ་རྒྱུ་རེད། ད་དེ་མཚམས་དེ་ནས་རི་བོ་ཆེ་གི་སྡེ་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡིན་པ་དང་། དེ་ནས་རི་བོ་ཆེ་འཕགས་མཆོག་སྤྲུལ་སྐུ་གི་ཅིག་རི་བོ་ཆེ་ཆོས་འབྱུང་དང་རྣམ་ཐར་དེ་གི་ཁ་ཤས་ཅིག་ཟེར་ཡོད་ཟེར་ངས་ཤེས་མི་འདུག་ཟེར་ཡ་ཅིག་དེ་དྲི་བ་ཅིག་འདུག་ད་དེ་དེ་ཉིད་ང་ལ་ཅིག་བཏང་སོང་། ངས་དེ་ལ་དམིགས་ཏེ་བེ་རི་དང་སོག་སྟག་ཁྲ་གཉིས་ཀྱི་གཡུལ་འགྱེད་ཀྱི་མགོ་བསྡུ་བ་ལས། རི་བོ་ཆེ་དང་བེ་རི་གཉིས་ཀྱི་བར་ལ་བྱུང་བའི་དམག་འཁྲུག་དེ་ལ་ངས་དཔེ་ཆ་གི་གྲངས་ཀ་ག་ཚོད་ཀློག་ཡོད་པ་དང་། སྟག་ལུང་ཆོས་འབྱུང་དང་དེའི་ཁ་སྐོང་ངོ་མཚར་རྒྱ་མཚོ། སྟག་ལུང་དཔེར་ན་སྟག་ལུང་རི་བོ་ཆེ་གི་ཆོས་འབྱུང་རྗེ་དྲུང་འཇམ་དཔལ་ལུང་རྟོགས་ཀྱིས་བརྩམས་པའི། དེ་བཞིན་དུ་གི་སྟག་ལུང་གི་དཔེར་ན་གསུང་འབུམ་ནོར་བུའི་བང་མཛོད་ཀྱི་ནང་ནས་ལོ་རྒྱུས་རྐྱང་པ་དེ་ངས་ཚུར་ཁུར་དུ་སོང་ནས། རྣམ་ཐར་ཆོས་འབྱུང་དང་འཕགས་མཆོག་སྐུ་ཕྲེང་དང་གཉིས་ཀྱིས་བརྩམས་བཞག་འཇོག་དང་རྣམ་ཐར་དེ་གའི་ངས་པོད་10ཟེར་གྱི། ག་འདྲ་སེ་ཀློག་ག་འདྲ་སེ་དཀའ་ལས་བརྒྱབ་ཡོད་མེད་དེ་ངས་དེ་ནས་དེ་འདྲ་ཞིག་བཞག་ཡོད་དེ་ཡང་ཤག་གི་ཉན་ཆོག་ཅིག་རྒྱབ་རོགས་གྱིས་དང་། ཕལ་ཆེར་ར་ཅིག་འཕྲོད་རྒྱུ་ཡོད་ས་ཡོད་ཟེར་ནས་ཞུ་ཡ། དེ་ནས་ད་མཚམས་དེ་རི་བོ་ཆེ་གི་སྡེ་པ་དེ་སྟོབས་ཤུགས་ཅུང་ཆེན་པོ་ཡིན་པ་དང་ཞེ་པོ་ཞེ་པོ་དེ་འདྲའི་ཁོ་རང་མ་འདྲ་འདྲ་གནམ་ས་བར་ལ་ཁ་ལྡེམ་ཉིད་དེ་འདྲའི་ད་ཕལ་ཆེར་ཡིན་གྱི་མ་རེད་དེ། ཡིན་ན་ཡང་ཁོ་ཁམས་ཕྱོགས་ཀྱི་དེ་དུས་ཀྱི་ཅིག་སྲིད་དབང་གི་ནང་ནས་ཕལ་ཆེར་ཤུགས་ཆེ་ཤོས་ཀྱི་གྲས་ཅིག་ཡིན་པ་དེ་ངས་ཡང་ནས་ཡང་དུ་ཤེས་བཞག་ཡོད་ལ་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཡང་ད་རི་བོ་ཆེ་གི་སྡེ་པ་དེ་གི་ཆོས་གཞིས་དེ་ཧ་ཅང་མང་པོ་ཡིན་པ་དང་དེ་གི་རྣམ་གྲངས་མང་པོ་ཡིན་པ་དེ། ད་རེས་བེ་རི་རྒྱལ་པོ་གི་ལོ་རྒྱུས་བཤད་ས་ནང་ལ་སྐབས་སུ་བབ་གི་མ་རེད། ད་དེ་ཤེས་ན། དེ་ནས་ཡང་ན་ཅིག་འདི་མིན་པའི་གི་སྐབས་འདྲ་བོ་ཅིག་ལ་ཤེས་དགོས་ཡ། ད་ཡང་མིན་ན་དེ་ད་རི་བོ་ཆེ་གི་ཅིག་མཁས་དབང་དེ་ཚོ་དང་དེ་ཆེད་དུ་གི་དེ་ལ་ཞིབ་འཇུག་བྱེད་མཁན་ཚོ་གི་བཤད་རྒྱུ་ཅིག་རེད་མ་གཏོགས་གི། རི་བོ་ཆེ་གི་ཅིག་ལོ་རྒྱུས་དེ་གི་གང་ག་རྡོག་རྡོག་བྱས་ནས་ངས་བེ་རི་རྒྱལ་པོ་གི་ལོ་རྒྱུས་ནང་ཤེས་དེ། དེ་ཚོ་གང་ག་རྡོག་རྡོག་ཅིག་མཁས་དབང་བེ་རི་རྒྱལ་པོའི་ལོ་རྒྱུས་ནང་ཚུར་ཤེས་བསྡད་པ་ཡིན་ན། དེ་བེ་རི་རྒྱལ་པོའི་ལོ་རྒྱུས་དེ་བེ་རི་རྒྱལ་པོ་གི་ལོ་རྒྱུས་འདྲ་མ་ཆགས་པ་བྱས་ནས། དེ་མི་འཇོག་རེ་ཅིག་ཆགས་འགྲོ་གི་ཡོད་པ་དང་། དེ་ནས་ཤིས་ཚིག་སྐྱ་མོ་སྟབས་གཅིག་ཏུ་བཤད་པ་དེ་ཡང་མཁས་པའི་ལུགས་སྲོལ་མིན་ཚར་དུས། འོ་དེ་འདྲའི་གི་རྐྱེན་པས་གི་གང་ལྟར་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་དེ། རི་བོ་ཆེ་གི་ལ་རྒྱའི་ལོ་རྒྱུས་ཀྱི་སྐོར་དུ་ཤུགས་ཆེན་པོ་དེ་འདྲ་ད་ཡོད་མ་རེད་ཟེར། ངས་འདི་ན་ལ་བེ་རི་རྒྱལ་པོ་གི་ལོ་རྒྱུས་བཤད་གི་ཡོད་པ་ཡིན་དུས། རི་བོ་ཆེ་དང་འབྲེལ་བ་ཡོད་པའི་གི་སྟག་ལུང་གི་ད་ལོ་རྒྱུས་དང་རྣམ་ཐར་འབྲེལ་བ་ཡོད་འཇོག་གི་ངས་ཀློག་བཞག་ཡག་གི་པོད་ཕལ་ཆེར་13 14ཟེར་ཡོད་གི། དེ་གི་ནང་ནས་ངས་ཚུར་སྒྲུག་ཡ་དེ་བེ་རི་རྒྱལ་པོ་གི་ལོ་རྒྱུས་དང་དེ་དང་འབྲེལ་ཡོད་གི་ལོ་རྒྱུས་དེ་སྒྲུག་འགྲོ་གི་རེད། འོ་དེ་འདྲ་ཡིན་དུས་དེ་ནས་དུས་ཚོད་བྱུང་ན། དེ་ནས་རི་བོ་ཆེ་གི་ཅིག་ལོ་རྒྱུས་དེ་ཚོ་ལ་ཉམས་ཞིབ་བྱེད་ཀྱིན་ན། ལོ་རྒྱུས་དེ་ཉམས་ཞིབ་བྱེད་རྒྱུ་ཡོད་འཇོག་དང་། ཁུངས་ཐུབ་པོ་ཡིན་འཇོག་ཕལ་ཆེར་ དུས་སྐབས་དེ་གི་ཁམས་ཕྱོགས་ཁུལ་གྱི་སྲིད་དབང་ཚོགས་པ་ཟེར་ན་ཡང་མི་འདུག་དེ་འདྲའི་ཅིག་གི་ནང་གི་ལོ་རྒྱུས་ཕུན་སུམ་ཚོགས་ཤོས་དེ་རི་བོ་ཆེ་བ་དེ་ཆགས་ཀྱི་འདུག་བསམ་བསམ་འདུག་དངོས་གནས། ད་ལྟ་སྟག་ལུང་གསུང་འབུམ་ནོར་བུའི་བང་མཛོད་དང་ད་དེ་འདྲའི་གི་དཔེ་རྙིང་ཁ་ཡར་དེ་འདྲའི་ཁ་ཤས་ཅིག་འདུག་དེ་ཚོ་ཚོ་འདྲའི་གི་རུ་གི་བྱས་བྱས་ན། ད་ཅིག་དེ་དུས་ཀྱི་ཅིག་སྲིད་དབང་ཚོགས་པ་དང་སྡེ་ཤོག་ཅིག་གི་ནང་གི་ད་འདི་འདྲའི་གི་ལོ་རྒྱུས་རྒྱས་པོ་བསམ་བསམ་དེ་འདྲ་འདུག་འོ་དེ་འདྲའི་ཅིག་ད་རྗེས་མ་ཅིག་དེའི་སྐོར་ནས་ཅིག་ལོ་རྒྱུས་ཀྱི་ཉམས་ཞིབ་བྱེད་ཀྱི་ན་ལོ་རྒྱུས་ཉམས་ཞིབ་བྱེད་རྒྱུ་ཡག་པོ་ཅིག་འདུག་ཟེར་བ་དེ་འདྲའི་ཅིག་ཞུ་ཡ་བྱས་ནས་ད་དེ་ལ་ལན་འདྲ་བོ་ཅིག་དེ་འདྲའི་འདྲ་ཅིག་རེད། ད་དེ་མཚམས་དེ་ལ། དེ་ནས་དྲི་བ་དེ་སོག་གོ་ཤྲི་ཧན་གྱི་སྐོར་གྱི་དྲི་བ་ཁ་ཤས་ཅིག་རེད། ད་སོག་གོ་ཤྲི་ཧན་དེ་སོག་པོ་གི་རུས་རྒྱུད་ཚོ་བ་ག་རེ་གི་ཁོངས་སུ་གཏོགས་ཀྱི་རེད་ཟེར་ཅེས་དྲིས་ཤག་ད་ལྟ་ང་རང་ཚོ་དུས་རྒྱུན་བོད་ཡིག་གི་ཐོག་གི་ལོ་རྒྱུས་འདི་ཀློག་དུས། ད་ལྟ་མགོ་ན་ཤོས་ཅིག་རེད། སོག་པོ་གི་ཚོ་ཁག་འདི་ཡི་ག་རེ་ཡིན་ཟེར་ཡ་འདི་མི་ཤེས་ནས། དཔེར་ན་སོག་པོ་གི་ནང་ནས་ཇུན་གར། ཐོར་གུ། ཐུ་མི། ཁལ་ཁ། ཆ་ཧར། ཧོ་ཤུ། འོ་ཟེར་ཡ་ད་དེ་འདྲའི་ད་ད་རུང་དེ་འདྲ་མང་པོ་ཡོད་རེད། དེ་ཚོ་དེ་སོག་པོ་གི་ཅིག་རུས་རྒྱུད་མང་པོ་ཅིག་ཡོད་རེད། ད་དེ་དེའི་ནང་ནས་གོ་ཤྲི་ཧན་འདི་ག་རེ་གི་ཁོངས་སུ་གཏོགས་ཀྱི་རེད་ཟེར་ཅེས་དྲིས་འདུག་བ། ད་འདི་ང་ལ་གསལ་པོ་ཞེ་པོ་དེ་འདྲ་དེ་ལབ་ཡ་མི་འདུག་ད་ད་ལྟ་གང་ཐུབ་དཔྱད་གཞི་གི་རྒྱུ་ཆ་ནི་གང་ཅི་མེད། ད་དཔྱད་གཞི་གི་ཡི་གེ་འདྲ་བོ་དང་། འདི་གོ་ཤྲི་ཧན་དང་འབྲེལ་བ་ཡོད་འཇོག་དེབ་མང་པོ་ཡོད་རེད། དེ་གའི་གི་ནང་ལོགས་ལ་ནི་གསལ་པོ་ཡོད་རེད། དེ་ཡིན་ན་ཡང་དེ་མེད་ཚར་དུས། སོག་པོ་གོ་ཤྲི་ཧན་དེ་དེའི་གི་རུས་རྒྱུད་ག་རེ་གཏོགས་ཀྱི་ཡོད་མེད་དེ་གསལ་པོ་ཞུ་ཡ་མི་འདུག་དེ་ཁོང་འདི་དེ་འདྲའི་ཅིག་རེད། སྤྱིར་བཏང་གི་ད་རྒྱལ་བ་བསོད་ནམས་རྒྱ་མཚོ་དེ་ང་རང་ཚོ་ད་རྒྱལ་བ་བསོད་ནམས་རྒྱ་མཚོ་ཁོང་དེ་ནས་འདི་སོག་པོ་ལ་ཕེབས་པ་རེད་བ། ད་སོག་པོ་གི་ད་ལྟ་ཅིག་ཨལ་ཐིན་ཁང་ཟེར་ཡ་ཅིག་ད་ལྟ་ཆ་ཧར་གི་རྒྱལ་པོ་ཅིག་རེད། འོ་དེའི་གདིང་ནས་དེ་ནས་རྒྱལ་བ་བསོད་ནམས་རྒྱ་མཚོ་དེ་ཤུགས་ཆེན་པོ་བྱས་ནས། ད་རྒྱལ་བ་བསོད་ནམས་རྒྱ་མཚོ་དེ་ནས་བྱས་ནས་དེ་ནས་སོག་པོ་གི་དེ་རུས་རྒྱུད་མང་པོ་བྱས་ཏེ་དེ་ནས་ཅིག་དགེ་ལུགས་དེ་ཤུགས་ཆེན་པོ་གི་ཅིག་ད་དད་པ་བྱེད་མཁན་གྱི་ཆོས་སྡེ་གི་ཁོངས་སུ་གཏོགས་ཡོད་རེད། ད་གོ་ཤྲི་ཧན་འདི་དེ་འདྲའི་གི་ཆོས་སྡེ་བྱེད་མཁན་གྱི་ཁོངས་སུ་ཅིག་གཏོགས་ཡོད་རེད། གོ་ཤྲི་ཧན་འདི་གི་ད་དེ་བྱས་འོང་དུས། འདི་ཚོ་གི་ད་མར་ཡོང་ས་ཅིག་འདུག་བ། མར་གྱེས་ས་ཅིག་གྱེས་ས་དེ་མང་ཆེ་ཤོས་དེ་གང་ལྟར་འདི་ང་རང་ཚོ་སོག་པོ་གི་ཇིང་གིར་ཧན་ཟེར་ཡག་གི་ད་རྒྱལ་པོ་ཅིག་ཡོད་བ། ད་ལྟ་ཡོན་རྒྱལ་རབས་ཟེར་རེད་བ། ཀྲུང་གོ་གི་དེ་བྱས་པས་ནི་ཡོན་རྒྱལ་རབས་ཟེར། ཡོན་ཁྲོ་ཟེར་ཡག་འོ་དེ་གི་མི་རྒྱུད་ཕར་འདྲེས་བྱས་འོང་དུས་ད་རྒྱལ་རབས་བརྒྱད་ཙམ་ཞིག་དེ་འདྲའི་བྱས་ཀྱི་དེ་བྱས་ནས་དེ་མར་སོག་པོ་ཡོང་མར་འཐོར་འདུག་བ། མར་འཐོར་འོང་བའི་སྐབས་སུ་ད་ད་ལྟ་འདི་གི་བྱུང་བ་རེད། དེ་འདྲའི་བྱས་ནས་མར་འཐོར་འོང་བ་བྱས་ད་དེ་འདྲའི་བྱས་བསམ་བློ་བཏང་གི་རེད། དེ་སོག་པོ་གི་ཅིག་ད་ལྟ་རུས་རྒྱུད་ཚོ་བ་ཟེར་ཡ་འདི་ཚོ་དེ་ནས་ཁ་ཤས་དེ་དང་འབྲེལ་བ་མེད་འཇོག་གི་ཁོ་རང་ཁོ་རང་གློ་བུར་དུ་ཡར་དར་ནས་དེ་ནས་ཡང་སོག་པོའི་རྒྱལ་རྒྱུད་ཆེ་ཁག་དང་མཉམ་འབྲེལ་བྱས། ཡང་ན་ཅིག་དེ་དུས་ཀྱི་ཅིག་རྒྱ་ནག་གི་རྒྱལ་རབས་དེ་ཚོ་ཁ་ཤས་ལ་མཉམ་འབྲེལ་བྱས་ཏེ་ཆེན་པོ་ཆགས་སོང་བ། ད་དེ་འདྲའི་ཅི་རིགས་པ་འདྲ་བོ་ཅིག་ཡོད་རེད། ད་དེ་སྤྱིར་བཏང་གི་སོག་པོ་གི་དེའི་ཚོ་བ་དེ་ཡི་གི་མར་འཐོར་སྟངས་འདྲ་བོ་དེ་ག་ནས་འཐོར་ཡོང་བ་ལ་སོགས་པ་འོ་ད་དེ་དེ་སྲིད་ཀྱི་ངོ་སྤྲོད་འདྲ་ཅིག་བྱས། དེ་ནས་སོག་གོ་ཤྲི་ཧན་དེ་སྤྱིར་བཏང་གི་ད་དེ་མི་རྒྱུད་དེ་ཁོ་རང་རང་གི་སྐབས་ལ་ཡ་ཤུགས་ཆེན་པོ་ཚར་སོང་བ་མ་གཏོགས་གི་ཁོ་རང་གི་སྔོན་གི་ཕ་མྱེས་དང་ཁོ་རང་གི་པ་ཕ་འདྲ་དེ་འདྲའི་གི་སྐབས་ལ་དེ་ཙམ་གི་ཤུགས་ཆེན་པོ་ཡོད་མཁན་ཅིག་མིན་པ་འདྲ་ཅིག་ཡོད་རེད། ཁོ་རང་གི་སྐབས་སུ་ཡ་རིམ་པས་རིམ་པས་རིམ་པས་གི་ཇེ་ཆེ་ཇེ་ཆེ་བྱས་ནས་ཆགས་སོང་རྒྱུ་འདྲ་བོ་ཅིག་འོ་ད་དེ་འདྲའི་ཅིག་ཡོད་རེད། ད་སོག་པོ་གོ་ཤྲི་ཧན་དེ་དེ་ནས་ཡར་བོད་ལ་ཡོང་བའི་གི་སྐབས་སུ་ད་སོག་པོ་གི་གནས་སྟངས་དེ་ག་འདྲ་རེད་ཟེར། ད་སོག་པོ་གི་གནས་སྟངས་དེ་དེ་དུས་ཕལ་ཆེར་ད་ལྟ་མཚོ་སྔོན་གི་དཀར་མོ་ཕྱོགས་འདི་ཡོངས་རྫོགས་ལ་དེ་ནས་ཕྱོགས་ཐུ་དང་གོ་ཤྲི་ཧན་གཉིས་ཀྱི་བར་ལ་འགྲན་རྩོད་དེ་ཤུགས་ཆེན་པོ་ཡོད་བསྡད་ཡ་འདྲ་བོ་ཅིག་འོ་དེ་འདྲའི་གི་གནས་སྐབས་ཅིག་རེད་བསྡད་ཡོད་རེད། དེ་ནས་སོག་གོ་ཤྲི་ཧན་དེ་བོད་ལ་ཡོང་བའི་གི་ད་རྒྱལ་བ་ལྔ་པ་ལ་ཅིག་ག་རེ་ཟེར་གི་རེད། ཁོ་ནམ་དུས་མཇལ་བ་རེད་ཟེར་ཡ་དེ། སྤྱིར་བཏང་གི་སོག་གོ་ཤྲི་ཧན་དེ་ད་ཁོ་རང་སྔོན་ནས་གང་ལྟར་རྒྱལ་བ་བསོད་ནམས་རྒྱ་མཚོ་གི་དུས་ནས་དེ་ནས་འབྲེལ་བ་དེ་དགེ་ལྡན་དེ་ལ་འབྲེལ་བ་དེ་བྱུང་ནས་དེ་ནས་ཕན་ཚུན་དད་པ་ཤུགས་ཆེན་པོ་ཡོད་མཁན་ཅིག་ད་དེ་འདྲའི་ཤུགས་ཆེན་པོ་ཡིན་པ་དེ་སྔོན་ནས་བྱུང་བསྡད་ཡ་ཅིག་རེད། དེ་རྒྱལ་བ་ལྔ་པ་དེ་ལ་ད་ལྟ་ཏོ་ཀི་ལི་གུ་བཟང་དེ་ཚོ་ནང་ལ་ཡིག་འབྲུ་གི་ཐོག་ནས་ཕར་ཚུར་ཡོད་བསྡད་ཡ་དེ་མང་པོ་ཡོད་བསམ་སོང་། དངོས་སུ་མཇལ་རྒྱུ་དེ་ད་ཕྱི་ལོ་1637་ལོ་ལ་མཇལ་ཡོད་རེད། ད་དེ་གོང་ལ་ཅིག་མཇལ་ཡོད་བསམ་བསམ་དང་མེད་བསམ་བསམ་འདྲ་ཅིག་དེ་འདྲའི་འདྲ་ཅིག་མ་གཏོགས་ཀྱི་ད་དེ་གསལ་པོ་ཞུ་བ་དེ་འདྲའི་ཨོ་ཞུ་ཡ་མི་འདུག་ཟེར་ནས་ད་དེ་སོག་པོ་གོ་ཤིན་ཧིན་གྱི་སྐོར་གྱི་ད་དེ་འདྲའི་འདྲ་ཅིག་བྱས། ད་ད་ལྟ་བོད་དེ་མཚམས་དྲི་བ་གཅིག་ལ་ད་ད་ལྟ་བོད་རྒྱལ་པོ་གི་རྒྱལ་ས་གི་མངའ་ཁོངས་ཡོད་ས་དེ་ད་ལྟའི་སྲིད་འཛིན་གྱི་ཆ་ནས་བྱས་ན་མཐོ་བ་ཆུས་ཟེར་ཡ་གི་མཐོ་བོད་ཟེར་ཡ་དེ་རེད་ཟེར་འདུག་ད་དེ་རེད། དེ་ལ་ནོར་རྒྱུ་འཁྲུལ་རྒྱུ་ཟེར་གི་ཡོད་མ་རེད། འོ་དེ་འདྲས་ཞིག་ཞུ་རྒྱུ་རེད་དེ། ད་ལྟ་སྲིད་འཛིན་གྱི་ས་ཁོངས་བྱས་ན་ཆབ་མདོ། ད་ད་ལྟ་ཆབ་མདོ་འདི་ཚུར་བསྒྱུར་འོང་དུས་འདི་ཁ་རོག་ཆུས་བསྒྱུར་བཞག་ཡོད་རེད་བ། ཁ་རོག་ཆུས་བསྒྱུར་བཞག་པ་ཡིན་དུས་ཨ་ནི་ཁ་རོག་ཆུས་ཀྱི་ཁོངས་སུ་གཏོགས་པ། ཁ་རོག་ཆུས་དང་འཇོ་མདའ་རྫོང་གཉིས་ཀྱི་བར་འཇོ་མདའ་དང་གོ་འཇོ་དེ་གསུམ་གྱི་ས་གནས་དེ་ན་ད་དེ་གཉིས་ངས་བོད་ད་ལྟའི་གི་ས་གི་གནས་སྟངས་ཀྱི་ཤེས་བྱ་ཡོད་དེ་ཡིན་ན་དེ་ན་གསལ་པོ་འདྲ་ཅིག་ཡོད་བསམ་སོང་། གང་ལྟར་ད་ལྟ་མཐོ་བ་ཆུས་ཟེར་ཡག་གི་དེ་གི་ནང་གི་འོ་ཡོད་བདེ་འཇོག་གི་མཐོ་བོད་ཟེར་ཡ་དེ་རེད་ཟེར་ནས་ཞུ་ཡ་དེ་འདྲའི་བྱས་བྱས། བོད་རྒྱལ་པོའི་གི་མངའ་ཁོངས་ལ་ཡོད་འཇོག་གི་བོན་གི་དགོན་པ་དེ་ཚོ་ད་ལྟ་ངས་ཤེས་བསྡད་ཡག་གི་ཅིག་བོད་ས་ཁོངས་རང་ལ་ཡོད་བསྡད་ཡག་གི་དགོན་པ་རྙིང་པ་ཞིག་འཇོག་ཡོད་རེད་ཟེར་ཡ་དེ་ཚོ་ནི་རྩོམ་དེབ་དང་དེ་འདྲའི་ནང་འདི་ཡིན་ཟེར་ཡག་གི་འོད་ཟེར་དམར་པོ་ངོ་འཕྲོད་བསྡད་ཡ་དེ་འདྲའི་གལ་ཡོད་མ་རེད། ཡིན་ན་ཡང་བོད་རྒྱལ་པོ་གི་གཟིམ་བདག་བྱས་ནས་ཁམས་ཀྱི་དགོན་ཆེན་18་དང་། དེ་ནས་ཡང་ཕུག་གི་དགོན་ཆེན་བརྒྱད་ཟེར་ཡ་དེ་འདྲའི་ཡོད་ཟེར་ཡ་དེ། ད་ལྟ་སྒོ་སྟོང་ཉི་མ་བསྟན་འཛིན་གྱི་རྣམ་ཐར་དེ། འོ་དེའི་གི་ནང་ལོགས་ལ་གསལ་པོ་ཡོད་རེད་ཟེར་ནས་འོ་ཞུ་ཡ་དེ་འདྲའི་ཅིག་ཡིན། དེ་ནས་དེའི་ཡང་ཕུག་གི་དགོན་ཆེན་བརྒྱད་ཟེར་ཡ་དང་ཁམས་ཀྱི་དགོན་ཆེན་18་ཟེར་ཡ་དེ་ཚོ་ད་ལྟ་བོད་ས་ཁོངས་རང་ལ་ཡིན་ས་མི་འདུག་བསམ་བསམ་ཅིག་ཡོད་རེད། ག་རེ་ཟེར་ན་ཉག་ཀ་ཡ་དགོན་པ་དེ་དེའི་གི་གྲས་ཅིག་ཡིན་ཟེར་གི་ཡོད་རེད། དེ་ད་ལྟ་ནང་ཆེན་གྱི་ས་གནས་ལ་ཕར་ཡོད་རེད། ད་ལྟ་ཆབ་མདོ་གི་ད་ཆབ་མདོ་རྫོང་ཟེར་ན་མི་འདུག་ཁ་རོག་ཆུས་ཀྱི་ས་དང་། དེའི་ས་དང་དེ་ནས་ནང་ཆེན་གྱི་ས་གི་མཚམས་པའི་ཕར་ཡོད་རེད། འོ་དེ་འདྲའི་ལ་ཡོད་ས་རེད་ཤག་དེ་ནས་ཀེ་རི་སྒང་ཟེར་ས་དེ་བ་ལ་བོན་པོ་དགོན་པ་མང་པོ་ཡོད་པའི་སྐད་ཆ་ཡོད་རེད། ད་མང་ཆེ་ཤོས་སྒོ་འབྱེད་ཆགས་བསྡད་ཡོད་ཀྱི་རེད། དེ་ཀེ་རི་སྒང་དེ་གི་དང་འཇོ་མདའ་གི་ས་ཁོངས་མ་ཆགས་བསྡད་ཡོད་རེད། འོ་དེ་ཚོ་ལ་ཁམས་ཀྱི་དགོན་ཆེན་18་དེ་ཡང་ཕུག་གི་དགོན་ཆེན་ཟེར་ཡ་དེ་ཚོ་ནི་དེ་གི་ལ་ཡོད་ས་རེད་འདུག་བསམ་བསམ་ཅིག་ཡོད་རེད། དེ་ཚོ་ད་རྩོམ་དེབ་ནང་ལ་དེ་འདྲའི་གི་བོད་རྒྱལ་པོ་གི་བཏབ་པ་རེད་ཟེར་ཡ་དེ་དེ་ནི་སྒོ་སྟོང་ཉི་མ་བསྟན་འཛིན་གྱི་རྣམ་ཐར་ན་ཡོད་པ་ཅིག་ད་ལྟ་ངས་ཤེས་བསྡད་ཡ་བོད་ས་ཁོངས་རང་ལ་ཡོད་འཇོག་དེ་གི་ཁམས་ཀྱི་དགོན་ཆེན་18་ཀྱི་གྲས་ལ་གཏོགས་ཀྱི་ཡོད་ད་དང་ཡང་ཕུག་གི་དགོན་ཆེན་གྱི་གྲས་ལ་གཏོགས་ཀྱི་ཡོད་མི་ཡོད་དེ་དེ་འདྲའི་དེ། བོན་གྱི་ཡིག་ཆ་དང་དེ་འདྲའི་ནང་ལ་གསལ་པོ་ཡོད་པ་དེ་ངས་མཇལ་མྱོང་མེད་ཟེར་ནས་ཞུ་ཡ་ཡིན་ཅེས། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་དེ་ནས་ང་རང་ཚོ་ད་བོད་རྒྱལ་པོ་གི་ད་དམངས་ཁྲོད་ཀྱི་ལོ་རྒྱུས། མི་ཚེ་གི་ལོ་རྒྱུས། དེ་ནས་དེ་གི་སྐོར་ལས་ད་དྲི་བ་དྲིས་ལན་དང་བཅས་པ་དེ་དེ་ནས་ད་ཡོངས་སུ་རྫོགས་པ་འཇོག་ཟིན་པའི་གི་བཟོ་འདྲ་བོ་བྱས། འོ་ད་དེ་འདྲའི་བྱས། དེ་ནས་ད་ལོའི་གི་གཏམ་བཤད་ཀྱི་གཏམ་བརྗོད་ཡོངས་སུ་རྫོགས་པ་དེ་དེ་འདི་ནས་བསྡུ་གི་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།